རེད། ཨ་ནི་འཛོམས་ཡོང་བཀའ་འདྲི་ཞུ་ཡིན། དེ་ནི་ཐོག་མར་མཁན་རིན་པོ་ཆེ་དང་ཨ་ནི་སྤྱི་ཟུར་རྣམ་པ། ཆོལ་ཁ་གསུམ་གྱི་ཚོགས་གཙོ། ཨ་ནི་ད་ག་ནང་བཞིན་གྱི་མ་ར་སོ་རི་མཐུན་ཚོགས་ཀྱི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་རིང་ང་ཚོ་འདི་ཚོགས་དགོས་ཡག་གི་རྒྱུ་མཚན་དེ་ལོ་འཁོར་ཚོགས་ཆེན་ཐེངས་གཉིས་པ་དེ་ཚོགས་དགོས་པ་རེད། ན་ནིང་དེ་རིང་གི་ཉི་མ་དེ་ང་ཚོ་ཚོགས་ཆེན་ཐེངས་དང་པོ་དེ་ང་ཚོ་ཚོགས་ཚར་བ་རེད། དེའི་ནང་ལོགས་ལ་ད་ལོ་གཅིག་གི་ནང་ལོགས་ལ་ང་ཚོ་ཡང་ཅིག་ལས་འགུལ་དང་ཨ་ནི་ད་ཅིག་བོད་ཀྱི་མ་ར་སོ་མཐུན་ཚོགས་ཀྱི་ལས་སྒོ་ཁག་ལ་ཨ་ནི་ཅིག་བསམ་ཚུལ་འདོན་མཁན་དང་ཨ་ནི་ལྷག་པར་དུ་ཚོགས་མི་ནང་ཁུལ་ནས་ཡང་ཅིག་ལས་འཆར་སྒྲིག་མཁན་དེ་འདྲའི་མང་པོ་ཅིག་བྱུང་བ་ཡིན་ཙང་། ད་ལྟ་དེ་མཁན་རིན་པོ་ཆེ་གཙོས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཚོགས་གཙོ་རྣམ་པ་ཚང་མ་གདན་འདྲེན་གྱིས་ལྷག་པར་དུ་སུད་སི་མི་མང་གི་ཚོགས་གཙོ་དང་ཨ་ནི་དོན་གཅོད། ད་ག་ནང་བཞིན་གྱི་ཡོ་རོབ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་སོགས་ཚང་མ་གདན་འདྲེན་བྱས་ཡིན་ཏེ། ཡིན་ནའང་ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་བཅར་ཐུབ་ཡོད་མ་རེད། ད་དེ་འདྲའི་ཚང་མ་གདན་འདྲེན་བྱས་རྗེས་ནས་དེ་ནི་ང་ཚོ་འདི་ཅིག་ཚང་མ་ཅིག་ག་ལ་དགོས་གདན་འདྲེན་བྱས་རྗེས་ནས་ང་ཚོ་འདི་ཚོགས་དགོས་པའི་རྒྱུ་མཚན་འདྲ་བོ་དང་ང་ཚོའི་དམིགས་ཡུལ་འདྲ་བོ་དང་ང་ཚོའི་རེ་བ་དེ་ག་རེ་ཡིན་ཞུས་པ་ན། ད་སྤྱིར་བཏང་ང་ཚོ་མ་ར་སོ་ཡི་མཐུན་ཚོགས་ཟེར་ཡ་འདི་ཨ་ནི་གཞོན་སྐྱེས་རྐྱང་རྐྱང་ཅིག་དང་ལྷག་པར་དུ་དེ་ནི་དམིགས་བསལ་གྱི་ཤེས་ཡོན་དང་ཉམས་མྱོང་ཨ་ནི་དེ་འདྲ་མེད་རྒྱུ་མི་རྐྱང་རྐྱང་ཡིན་དུས། ད་དེ་ལ་ང་ཚོ་ཅིག་ད་སེམས་ཤུགས་ཁོ་ན་གི་ད་ཅིག་ལས་ཀ་འདྲ་མི་འདྲ་དེ་བྱེད་འདུག་དུས། དེ་ལ་ལས་ཀ་བྱེད་སྟངས་ཀྱི་ཕྱོགས་ནས་མ་འགྲིག་པ་དང་ཨ་ནི་མ་འཇོན་པ་མ་ནུས་པ་དེ་འདྲའི་མང་པོ་ཅིག་ཡོང་ཡོད་པ་ཡིན་ཙང་། དེ་ལ་ཅིག་ཨ་ནི་བསམ་ཚུལ་དང་ཨ་ནི་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཙོ་བོའི་ད་ཚོགས་གཙོ་རྣམ་པ་ཚོ་གི་ཨ་ནི་ང་ཚོ་ཅིག་ལམ་སྟོན་དང་དེ་འདྲའི་སྒང་ལ་ཅིག་ད་ཅིག་བཀའ་སློབ་རེ་ཕེབས་ན་ཟེར། གཙོ་བོ་འགྲོ་ང་ཚོ་འདི་དེ་འདྲའི་སྒང་ནས་ཅིག་ཕལ་ཆེར་རེབ་གོང་ཧིན་སུའི་ནི་ཡིན་ཚོད་དུ་རྣམ་པ། ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། ནི་གཞུང་གི་མི་རབས་གསར་པའི་མཐུན་ཚོགས་རེད། ཚོགས་མི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ། ནི་ད་དེ་རིང་ང་ཚོ་གི་ལོ་འཁོར་རེ་ཚོགས་ཀྱི་ཐེངས་གཉིས་པ་དེ་རེད། དེ་ནི་ག་ཚོད་ནོ། རྩ་བའི་ན་ནིང་ང་ཚོ་ཡིན་པའི་ལས་ཚོགས་ཀྱི་དེ་ནི་ད་ལྟ་ཕེབས་མཁན་ཁོང་རྣམ་པ་མང་པོ་ཅིག་ཕེབས་ཡོད་རེད། དེ་ནི་དེ་ད་ང་ཚོ་ཡི་ད་ལྟ་སྤྱི་བཏང་ནས་ཚོགས་པ་ཧེ་ཚོགས་མི་ཁ་ཅིག་ཚོ་ལ་གུང་སེང་ལ་འགྲོ་བ་དང་ཡང་ཁ་ཤས་ཀྱིས་དགོངས་པ་ཞུ་བ་དང་ཡིན་ཅིག་དེ་ཚང་མ་སླེབས་ཐུབ་སོང་མ་རེད། དེ་ནི་ད་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཧེ་ཚོགས་པ་ཁོ་རང་གིས་བཙུགས་དགོས་པ་ཧེ་དགོས་པ་དང་རྒྱུ་མཚན་དེ་ག་རེ་ཟེར་ན། ཐོག་མའི་ཧེ་དམིགས་ཡུལ་དང་རྩ་བའི་ཧེ་ང་ཚོའི་དམིགས་ཡུལ་དེ། དེ་ནི་བཙན་བྱོལ་གྱི་བོད་གཞུང་ལ་མགོ་དཔུང་འདེགས་བྱེད་ཡ། གཞུང་གི་སྲིད་ཇུས་དང་ལངས་ཕྱོགས་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཡ། གཙོ་བོ་དེ་རེད། དེ་ནི་ག་རེ་ཟེར་ན། དེ་ནི་རྒྱལ་ཁབ་ཅིག་དང་གཞུང་སུ་འདྲ་ཅིག་ཡིན་ན། གཞུང་འདི་སྲུང་སྐྱོབ་བྱེད་པ་ལ་དམག་རེད། དམག་སྡེ་དང་དེ་ནང་བཞིན་པུ་ལི་སི། དེ་ནང་བཞིན་ཁྲིམས་དང་དེ་འདྲའི་ཐོག་ནས་སྲུང་སྐྱོབ་བྱེད་ཀྱི་ཡོད་དུས། ང་རང་ཚོ་བོད་གཞུང་འདྲ་བོ་ལ་ནི་ད་ལྟའི་ཆ་ལ་དེ་ནི་སོ་སོའི་གཞུང་སྲུང་སྐྱོབ་བྱེད་ཡ་ལ་དམག་རེད། དེ་ནང་བཞིན་གྱི་པུ་ལི་སི་རེད། དེ་ནང་བཞིན་གྱི་ཁྲིམས་དང་དེ་འདྲའི་གི་ཐོག་ནས་སྟངས་འཛིན་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་དེ་འདྲའི་ནུས་པ་ཐོན་ཡོད་པ་ཡིན་དུས། དེ་ནི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཅིག་གི་ངོས་ནས་ག་རེ་ཟེར་དགོས་རེད། གཞུང་ལ་དཀའ་ཁག་འདྲ་བོ་ག་རེ་བྱུང་བ་ཡིན་ན་དེ་ལ་ཅིག་གདོང་ལེན་བྱེད་ཡ་དང་། དེ་ནི་གཞུང་ཟེར་ཡ་དེ་ག་ཚད་གལ་ཆེན་པོ་ཡིན་མིན་མི་མང་ལ་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ནི་རྩ་བའི་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གཞུང་ཟེར་ཡ་དེ་ག་ཚད་གལ་ཆེན་པོ་ཡིན་པ་ངོ་འཕྲོད་ཡ་ལ་ཏོག་ཙམ་དཀའ་ངལ་ཡོད་པའི་བཟོ་འདྲ། དེ་ནི་མི་མང་གི་རྒྱབ་སྐྱོར་དང་གཞུང་ཟེར་ཡ་དེ་ག་ཚད་གལ་ཆེན་པོ་ཡིན་པ་ངོས་འཛིན་གསལ་བོ་མེད་པ་ཡིན་ན། དེ་ནི་གཞན་པ་ཧེ་ཐོག་ནས་ང་ཚོ་སྟངས་འཛིན་བྱེད་ཡ་ཧེ་ནུས་པ་ཞེ་དྲག་མེད་དུས། ད་འདི་འདྲའི་ཅིག་གི་ཚོགས་པ་ཅིག་བཙུགས་ཐུབ་པ་ཡིན་ན་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཅིག་རེད་མི་ཡོང་ངམ་བསམ་ནས་ཀྱི་རེ་བ་ཅིག་བརྒྱབ་བྱས་ནས། གང་ལྟར་ཀྱང་ཚོགས་པ་འདི་ནང་ལོགས་ལ་དེ་ནི་ལོ་རྒན་གཞོན་དང་སྐྱ་སེར་དང་ཕོ་མོ་གི་དབྱེ་བ་མེད་པའི་གི་ཐོག་ནས་སོ་སོའི་གི་རྒྱལ་ཁབ་དང་དེ་ནི་ལྷག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་པ་ལ་ཤར་བསྐྱོད་གནང་ནས་དེ་ནང་བཞིན་གྱི་དེ་ཚོ་དེ་བོད་གཞུང་ལ་ཟེར་ཡ་དེ་ལ་ཤ་ཚ་དང་རྒྱབ་སྐྱོར་གནང་མཁན་གང་མང་མང་ཅིག་འདི་ནང་ན་མཉམ་ཞུགས་བྱས་ནས་ཚང་མ་ནས་ཅིག་ནུས་པ་སྤུངས་ས་ཅིག་འདི་མི་ཡོན་ཏན་ཅན་ཡིན་ཡོན་ཏན་སྟོན་ས་དེ་ནང་བཞིན་རྣམ་དཔྱོད་ཡོད་མཁན་ཡིན་རྣམ་དཔྱོད་སྟོན་ས་དེ་སོ་སོ་གི་དེ་འདྲའི་ཅིག་གི་ད་མཉམ་རུབ་ཀྱི་ཐོག་ནས་གཞུང་ལ་ བོད་ཀྱི་མི་རབས་རེ་ཟུང་སོགས་ འོ་དཔུང་འདེགས་བྱེད་ཡ་ད་དེ་འདྲའི་ཅིག་བྱེད་ས་ཅིག་གི་སྡིངས་ཆ་འདྲ་བོ་ཅིག་ལ་དེ་འདྲའི་ཅིག་ལ་དམིགས་བྱས་ནས་འགོ་བཙུགས་པ་རེད། དེ་ནི་དེ་ཡིན་དུས་དེ་སྔ་ང་ཚོ་གིས་ད་ལས་ཀ་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་དམིགས་ཡུལ་དེ་ག་རང་བཟུང་བྱས་ནས་ད་ལས་ཀ་གང་གང་འཚམ་ཅིག་བྱས་ཡོད་ས་ས་འདྲ་ཞིག་ཡོད། དེ་ནི་དེ་དག་གི་ནང་ལོགས་ལ་ཡང་ཅིག་མ་འགྲིག་པ་དང་ནོར་བ་དང་དེ་ནང་བཞིན་ད་རིང་གི་སྐུ་མགྲོན་རྣམ་པ་ས་གནས་ས་ཐོག་འདི་ལ་བཞུགས་ཀྱི་ཡོད་པ་དང་ཁྱེད་རྣམ་པ་དེ་ནི་ང་ཚོའི་བོད་པའི་སྤྱི་ཚོགས་འདིའི་ནང་ལོགས་ལ་མི་སྣ་གལ་ཆེན་རྐྱང་རྐྱང་ཆགས་ཀྱི་ཡོད་དུས། དེ་ནི་ཁྱེད་རྣམ་པ་ཧེ་ག་རེ་ཟེར་ན་ཁྱེད་རང་ཚོའི་ཧེ་ཚོགས་པ་དམིགས་ཡུལ་འདི་རེད། ལངས་ཕྱོགས་འདི་འདྲ་ཅིག་རེད། ཁྱེད་རང་ཚོའི་ལས་ཀ་ལས་སྟངས་འདི་འདྲ་ཅིག་གི་ཐོག་ནས་དེ་ནི་ཁྱེད་རང་ཚོའི་དམིགས་ཡུལ་དང་དམིགས་ཡུལ་དོན་ཚན་དགུ་བརྒྱད་དགུ་དེ་འདྲ་ཅིག་ཡོད་དེ་དེ་དག་དང་མ་མཐུན་པ་དང་དེ་ནང་བཞིན་ནས་དེ་ནི་ཁྱེད་རང་ཚོའི་ཧེ་ཐོག་མའི་དམིགས་ཡུལ་དང་མ་མཐུན་པ་དེ་འདྲ་ཡོང་གི་ཡོད་པ་དང་དེ་ནི་ཡང་གཟིགས་ཀྱི་ཡོད་པ་ཡིན་ན་ང་ཚོ་ལ་བཀའ་སློབ་ལམ་སྟོན་གནང་ཡ་དང་དེ་ནི། དེ་ལྟར་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་རོགས་ཞེས་ཞུ་ཡ་ཡིན། བཀུར་འོས་སྤྱི་ཟུར་རྣམ་པ་གསུམ་ད་ག་ནང་བཞིན་གྱི་ཆོལ་ཁ་གསུམ་གྱི་ཚོགས་གཙོ་དང་ཚོགས་གཙོ་སྔོན་མ་མདོ་སྨད་ཚོགས་གཙོ་མཆོག་ད་ག་ནང་བཞིན་མདོ་སྟོད་ཚོགས་གཙོ་ཨ་ནི་དབུས་གཙང་ཚོགས་གཙོའི་སྐུ་ཚབ་བཅས་ད་ག་ནང་བཞིན་གྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་ཨ་ནི་རྒྱུན་ལས་ཚོགས་མི་བཅས་ཚང་མ་ལ་ཨ་ནི་དང་པོ་དེ་ད་རིང་ཚོགས་པ་འདི་ཅིག་དབུ་འཛུགས་གནང་ནས་ལོ་2་འཁོར་བའི་མཇུག་བསྡོམས་ཞུ་བ་ར་ག་སོང་དེ་གི་ལས་བསྡོམས་ཟེར་ནས་རེད། དེ་འདྲའི་མཛད་སྒོ་དེ་ཚང་མ་ཡ་བཅོས་མིན་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་རྩ་བའི་ལོ་སྔོན་མ་བཅར་རྒྱུ་བྱུང་ལ་གར་ཞུགས་རེད། དེ་འདྲའི་བླང་དོར་ལམ་སྟོན་བྱེད་ཡ་དང་དེ་འདྲའི་གི་གར་ཞུགས་རེད། ང་རང་ཉམས་མྱོང་རེད། དེ་འདྲའི་གང་ཆབ་སྲིད་རེད། གང་ཅིའི་ཐོག་ནས་སྤྱི་ཚོགས་འགྲོ་སྟངས་རེད། གང་ཅིའི་ཐོག་ནས་དམིགས་བསལ་མེད་དུས་ཙམ་པ་ནས། ཡིན་ནའི་གཅིག་སོ་སོ་གཅིག་གི་བོད་རིགས་ཅིག་ཡིན་པའི་ཆ་ནས་རྣམ་པ་ཚོས་ཐོག་མར་ཨ་ནི་ཚོགས་པ་བཙུགས་པའི་སྐབས་ཀྱི་དམིགས་ཡུལ་རེད། ད་ག་ནང་བཞིན་ཕྱག་ལས་གནང་ཕྱོགས་རེད། དེ་འདྲ་ཅིག་ཐོག་ནས་ཅིག་ག་རེ་ཟེར་དགོས་རེད། བསམ་བློའི་ནང་ལོགས་ལ་ཨ་ཙི་དངོས་གནས་ཉེ་ཆར་གསར་དུ་ཕེབས་པ་རེད། མང་ཆེ་རེད། དེ་ཡིན་ནའི་ད་ཅིག་གི་བོད་ཀྱི་རྩ་དོན་དང་མི་རིགས་དང་དེ་འདྲའི་ལ་དངོས་གནས་དྲང་གནས་ཤ་ཞེན་གནང་བྱས་ཚོགས་པ་བཙུགས་བྱས་དངོས་གནས་དྲང་གནས་སོ་སོའི་སྒེར་གྱི་གནས་སྟངས་མང་པོ་ཅིག་བློས་བཏང་གནང་བྱས་དེ་འདྲའི་གནང་ཡ་དེ་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་པོ་ཅིག་དང་ཡག་པོ་ཅིག་ཡིན་པ་ཅིག་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་རེ་ཞིག་ཞུ་ཡ་རེ་ཞིག་དེ་འདྲ་ཞིག་གོ་སྐབས་བླངས་བྱས་ལོ་སྔོན་མ་བཅར་བ་རེད། ད་རེས་ཁ་སང་ཐོག་མ་དེ་ག་རེ་ཟེར་ན་ང་ཉིན་གུང་རྒྱབ་དེ་ཅིག་འགྲོ་དགོས་ཡ་ཅིག་ཡོད། དེ་ཡིན་དུས་ཙམ་པ་ནས་ཨ་ནི་ཡང་ཅིག་ག་རེ་ཞུ་དགོས་རེད། གོ་ཡོད་པ་ཞུ་མེད་པ་བྱས་ནས་ཡང་དམག་ས་ཁོ་འགྲོ་བསྡད་ཡ་དེ་ཅིག་གི་བདེ་པོ་ཟེར་མི་འདུག་དེ་ཡིན་དུས་དང་པོ་རང་ནས་ག་འདྲ་ཡིན་ན་དུས་ཚོད་དེ་ཡར་མར་འདི་བྱེད་དུས་ཕལ་ཆེར་ཆུ་ཚོད་དང་པོ་ཙམ་ཡས་མས་ཅིག་གྲུབ་ཀྱི་ཡོད་ས་རེད། ཆུ་ཚོད་དང་པོ་ལ་ཅིག་འགྲོ་དགོས་ཡ་ཅིག་ཡོད་པ་དེ་ཡིན་དུས། དེ་འདྲ་ཅིག་ཐོག་ནས་ཨ་ནི་ད་རེས་བཅར་ཐུབ་ཡ་དེ་ཞེ་དྲག་ག་ཚོད་རེད། འགྲེལ་བཤད་ཞུས་པ་ནང་བཞིན་བྱས་དེ་རེད། ཨ་ནི་རྩ་བའི་ག་རེ་ཞུ་དགོས་རེད། ང་ཚོ་ཚང་མས་མཁྱེན་གསལ་རེད། ཚོགས་པ་གཅིག་གི་ དམིགས་ཡུལ་ཅིག་བཟུང་རྗེས་ཕྱག་ལས་གནང་བའི་སྒང་ལ་ང་ཚོ་ལོ་སྔོན་མའི་བཀའ་མོལ་བྱུང་བ་རེད། ཨ་ནི་སྐུ་ངལ་མང་པོ་འཕྲད་སྲིད་པ་དང་རེད་བ། ཕྱོགས་ཡོངས་ནས་ལག་ལེན་བསྟར་བའི་སྐབས་སྐུ་ངལ་རེད་ལ། ད་ག་ནང་བཞིན་གྱི་ཚོགས་པ་རང་གི་ལས་འགུལ་རང་སྤེལ་བའི་སྐབས་ལ་གནས་ཚུལ་མང་པོ་ཞིག་ཐོག་ནས་སྐུ་ངལ་ཡོང་གི་རེད། ཨ་ནི་ཡིན་ནའི་ད་ཅིག་ག་རེ་ཞུ་དགོས་རེད། དཀའ་ངལ་ཡོང་ཡ་དེ་ཆོས་ཉིད་རེད། ཚོགས་པ་ག་འདྲ་ཞིག་ཡིན་ནའི་གང་གི་ཐོག་ནས་དཀའ་ངལ་ཡོང་གི་རེད། ཨ་ནི་གྲ་སྒྲིག་དེ་གཞི་རིམ་གྱི་གྲ་སྒྲིག་གནང་དགོས་ཡ་དེ་ག་རེ་ཞུ་བ་ཡིན་ན། ཚོགས་པ་དེ་རྒྱུན་འཁྱོངས། ད་ག་ནང་བཞིན་གྱི་ཚོགས་པ་དེ་གི་དམིགས་ཡུལ་ནང་བཞིན་ལས་འགུལ་སྤུས་དག་པོ་ཅིག་དང་ཡག་པོ་ཅིག་གྲུབ་ཡ་ལ་ད་གནད་འགག་ཆེན་པོ་ཅིག་གཞི་རྩ་གཙོ་བོ་གཅིག་དངོས་གནས་ཏན་ཏན་སེམས་ཤུགས་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་ལྷག་བསམ་སེམས་ཤུགས་ཟེར་ཡ་དེ་དངོས་གནས་དྲང་གནས་ད་མ་རྩ་མ་སོང་ན་ཆེན་པོ་གཅིག་ཆགས་ཡོད་རེད། དེ་དང་མཉམ་དུ་ཨ་ནི་གནད་འགག་ཆེ་གཅིག་དེ་ད་གཅིག་ང་ཚོའི་ལས་འགུལ་མང་པོ་ཞིག་སྤེལ་དགོས་དུས་ཙམ་ལ་དཔལ་འབྱོར་གྱི་རྒྱབ་རྟེན་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་གཅིག་ང་རང་ཚོ་ག་པར་བལྟས་པ་ཡིན་ནའི་གཡས་གཡོན་ག་པར་བལྟས་པ་ཡིན་ནའི་ལས་འགུལ་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་སྤེལ་བ་ཡིན་ནའི་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། གཅིག་དེ་རེད། གཅིག་ནས་ནི་ག་རེ་ཞུ་བ་ཡིན་ན། ཤེས་ཡོན་དེ་རྩ་བའི་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཐོག་ལ་མཐུན་འགྱུར་ཞུ་མཁན་གྱི་ཚོགས་པ་ཅིག་ཆགས་དུས་ཙམ་པ་ནས་བོད་ཀྱི་གཞུང་གི་ལངས་ཕྱོགས་ག་འདྲ་ཡིན་པ། ཨ་ནི་ད་ག་ནང་བཞིན་དེའི་ཐོག་ལ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་སྟངས་དེ་ག་འདྲ་ཞིག་གནང་གི་འདུག་ནུས་པ་ག་འདྲ་ཞིག་ཐོན་དགོས་ཀྱི་འདུག་འདོན་སྟངས་རུ་ག་འདྲ་འདུག་གནང་ཡ་འདི་དགོངས་པ་བཞེས་བྱས་གཅིག་གིས། ང་རང་ཚོ་ཚོགས་པའི་ཚོགས་གཙོ་ཚོགས་གཞོན་དང་ཨ་ནི་བཞིན་གྱི་ནམ་རྒྱུན་ང་ཚོ་སྡིངས་ཆའི་སྒང་ལ་བཀའ་སློབ་གནང་མཁན་གཏམ་བཤད་གནང་མཁན་ཚོ་གཅིག་པོ་མེད་པ་བྱས། ཚོགས་མི་ནང་ལོགས་ནས་ནམ་རྒྱུན་ནས་དུས་དུས་སུ་རུག་རུག་གནང་བྱས། དེའི་ཐོག་ལ་ཕར་ཚུར་ང་ཚོ་གཞུང་ལངས་ཕྱོགས་དེ་འདྲ་རེད་འདུག་བ། དགོངས་པ་བཞེས་སྟངས་དེ་འདྲ་རེད་འདུག་བ། ང་རང་ཚོ་དེ་སྦྱང་བཤད་གནང་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་རེད་བསམ་འདུག་ཨ་ནི་འདི་ཡིན་དངོས་གནས་དྲང་གནས་ཚོགས་པ་འདི་གཅིག་དམིགས་ཡུལ་གཅིག་སྒང་ལ་ནུས་པ་སྤུངས་ཡ་ལ་ཐོག་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་དེ་ཡིས་རྣམ་པ་ཚོའི་ངོས་ནས་དུས་དུས་སུ་རུག་རུག་གནང་བྱས། ཨ་ནི་ཕར་ཚུར་གོ་བསྡུར་རུ་གནང་། དེ་འདྲ་ང་ཚོ་སྡིངས་ཆ་སྒང་ལ་ལངས་བྱས་དེ་འདྲ་སྐད་ཆ་བཤད་མེད་མེད་རུག་རུག་རང་བྱས། ཅི་འདྲ་མི་འདྲ་རང་གི་སྒང་ལ་ང་ཚོ་དེ་འདྲ་མི་འདྲ་རེད་ཤག་དེ་འདྲ་རེད་ཤག་དེ་འདྲ་རེད་ཤག་ཅིག་ཁེ་ཉེན་ཚོ་མར་ཕར་ཚུར་ཅིག་དེ་འདྲ་གནང་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ཤེས་ཡོན་གྱི་ཆ་ནས་གཅིག་དེ་དེང་དུས་ཀྱི་ཤེས་ཡོན་རེད། དེང་དུས་ཀྱི་ཤེས་ཡོན་ཨ་ནི་ང་རང་ཚོ་དཔེར་ན་དེ་ས་གནས་ས་ཐོག་ཆ་བཞག་པ་ཡིན་ན་འཇར་མན་ཆགས་ཀྱི་ཡོད་རེད། འཇར་མན་སྐད་ཡིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་རྒྱལ་སྤྱིའི་ཐོག་ནས་དེ་ཡིན་ན་དབྱིན་ཇི་ཆགས་ཀྱི་ཡོད་རེད། དེ་ཐོག་ནས་གཅིག་གི་ཤེས་ཡོན་ཐོག་ལ་ཤུགས་སྣོན་སྐྱོན་ཡ་དེ་ཏན་ཏན་གནད་འགག་ཆེན་པོ་རེད། གཅིག་གི་རིམ་པས་རིམ་པས་གོམ་པ་མ་སོང་ན་སྤོས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གཅིག་འདུག་བྱས་ནི་དེའི་ཐོག་ལ་ཐུགས་སྣང་གནང་རོགས་གནང་། རྩ་བའི་ང་རང་ཚོ་འཇར་མན་སྦྱང་དགོས་ཡ་དེ་ང་རང་ཚོ་ལས་ཀ་རེད། ལས་ཀའི་གི་གོ་སྐབས་དང་བསྟུན་བྱས་འཇར་མན་ཡག་པོ་མ་མཁྱེན་པ་ཡིན་ན་སྤྱི་ཡོངས་ཀྱི་སོ་སོ་སྒེར་ལ་ཡིན་ནའི་སྐུ་ངལ་འཕྲད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་དམིགས་བསལ་གྱི་འབད་བརྩོན་གནང་རོགས་གནང་། ང་རང་ཡིན་ཏེ་ག་ཚོད་རེད། དགོན་པ་ཡར་ལོ་ཉུང་མཐའ་ལོ་བདུན་བསྡད་དགོས་ཡོད་པའི་ཆ་ནས་འཇར་མན་སྦྱང་ཡར་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དུས་ཚོད་དང་དེ་འདྲའི་ཆ་ནས་ཞེ་དྲག་ཁག་པོ་ཡོང་འདུག་དེ་ནས་ད་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། ད་སྒོ་ཁ་སང་ལུང་པའི་གནས་སྟངས་པ་རེད། རྣམ་པ་ཚོ་ངོས་ནས་དེ་དེ་བཞིན་བྱས། ད་ནི་ཚོགས་པའི་གི་ཐོག་ནས་ཡིན་ནའི་རེད། སྒེར་གྱི་འཚོ་བའི་གནས་སྟངས་ཐོག་ནས་ཡིན་ནའི་སྐད་ཡིག་སྦྱང་ཡ་དེ་གནད་འགག་དཔེ་ཆེན་པོ་ཆགས་ཡོད་རེད། དེ་ཅིག་ཁ་ཕྱོགས་རེད། འཐུས་ཤོར་མེད་པའི་ཐོག་ནས་གནང་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་དང་གཅིག་ཨ་ནི་ངས་རྣམ་པ་ཚོར་དྲན་སྐུལ་ཞུ་དགོས་ཡ་གཅིག་ག་རེ་ཟེར་ན། སྤྱིར་བཏང་གི་ད་ལོ་ཇེ་སོང་གི་གནས་སྟངས་འདི་ཅིག་ལས་ཀའི་གནས་སྟངས་རེད། ཆ་རྐྱེན་གྱི་གནས་སྟངས་རེད། བཟང་བཟང་འགྲོ་བའི་སྐབས་ལ་ཡང་ཅིག་སྒེར་གྱི་ཅིག་གི་རྩ་བའི་གི་སོ་སོའི་སྒེར་གྱི་ཁེ་ཕན་སྒྲུབ་ཡ་ལམ་ཁ་ཅིག་བཤངས་འགྲོ་གི་རེད། ཆེར་ཆེར་ཆེར་འགྲོ་གི་རེད། ཆེར་འགྲོ་ཡོང་དུས་ཙམ་པ་ནས་ཡང་དེ་ག་རེ་ཟེར་དགོས་རེད། དེའི་སྐབས་ལ་རྣམ་པ་ཚོས་གཟབ་གཟབ་གནང་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་རེད། ག་རེ་ཟེར་ན་ད་ཡང་སྤྱི་དང་སྒེར་གཉིས་ནང་ནས་སྤྱི་པ་དེ་གལ་ཆེན་པོ་ཡིན་པ་དང་། སྤྱི་པ་ལ་དུས་ཚོད་བཏང་ཡ་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་ཡིན་པ་དང་། དེ་གའི་དེ་དགོངས་པ་བཞེས་རེད། ད་དེ་དངོས་གནས་ང་རང་ནམ་རྒྱུན་འགྲེལ་བཤད་ཞུ་དུས་ག་རེ་ཟེར་ན། ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་སྤྱི་ཚོགས་ལས་ཀ་སྒྲུབ་ཡ་འདི་ད་ཆོས་ཀྱི་ཉམས་ལེན་དེ་ལས་ལྷག་ཡོད་མ་རེད་བསམ་གྱི་ཡོད། ཁ་འདོན་དགེ་སྦྱོར་བྱེད་ཡ་ཅིག་སྒོམ་ཉམས་ལེན་བྱེད་ཡ་དང་དེ་ག་དེ་སྤྱིར་བཏང་ཡག་པོ་ཞེ་དྲག་རེད། ཡིན་ནའི་ཀུན་སློང་རྣམ་པར་དག་པའི་ཐོག་ནས་སོ་སོའི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་སྤྱི་པའི་སྒྲིག་འཛུགས་ཡོད་པ་དེ་ལ་ཕྱར་གྲུ་མཉམ་འདེགས་གནང་ཡ། ཀུན་སློང་བཟང་པོ་ཅིག་གི་ཐོག་ནས་གནང་ཡ་དེ་དངོས་གནས་དྲང་གནས་ཆོས་ཀྱི་ཉམས་ལེན་ཤར་མ་ཅིག་དེ་ལས་ལྷག་ཉམས་ལེན་ཤར་མ་ཅིག་ལོགས་སུ་ མི་དཀྱུས་མ་ཅིག་ཡིན་ནའི་ག་རེ་སྤྱི་ཚོགས་ང་རང་ཚོ་ག་རེ་ཟེར་སྤྱི་ཡོངས་ཀྱི་འགྲོ་སྟངས་ཆ་ནས་བྱས་པ་ཡིན་ན་དེ་འདྲ་ཅིག་དེ་དངོས་གནས་དྲང་གནས་གནད་འགག་ཆེན་པོ་ཅིག་དང་། སོ་སོའི་ཚེ་ཕྱི་མ་ལ་ག་རེ་ཟེར་དགོས་རེད། ང་རང་ཚོ་ལས་འབྲས་ཁས་ལེན་མཁན་དང་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་པའི་ཆ་ནས། དེ་འདྲ་ཅིག་ཆ་ནས་ག་རེ་ཟེར་ན། དུས་ནས་དུས་སུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། ག་རེ་ལབ་ན་ང་ཚོ་འདི་ང་རང་ཚོ་ནམ་རྒྱུན་རྒྱལ་ཁབ་གཞན་པ་གི་འཐབ་རྩོད་འདི་དང་མི་འདྲ་བ་ང་ཚོའི་འཐབ་རྩོད་འདི་མི་འདྲ་ཅིག་ཡོད་རེད། ག་རེ་ལབ་ན། ང་ཚོ་ལ་དཔེར་ན་ཅིག་ང་རང་ཚོ་ལ་ཡོད་བསྡད་པ་འདི་གཅེས་པའི་ཆོས་དང་རིག་གཞུང་ཕུན་སུམ་ཚོགས་པ་ཡོད་པ་འདི་ཨ་ནི་རྒྱལ་ཁབ་འདི་གི་རང་དབང་གི་གནས་སྟངས་འདི་མ་བྱུང་བ་ཡིན་ན་འདི་སྲུང་སྐྱོབ་བྱེད་ཡ་འདི་ནོར་བུ་འདི་ང་རང་ཚོ་བོད་པ་ཙམ་མ་ཟད་འཛམ་བུ་གླིང་སྤྱི་ལ་ཡིན་ནའི་འདི་གི་ཕན་ཐོགས་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད། བྱས་ཙང་ང་ཚོའི་གི་དམིགས་ཡུལ་འདི་ག་རེ་ལབ་ན་ས་རྩོད་རྒྱག་ཡ་གཅིག་པོ་མེད་པ་བྱས་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་གལ་སྲིད་ང་ཚོ་ལ་རང་དབང་ཆ་ཚང་ཅིག་མེད་པ་ཡིན་ན་ཨ་ནི་འདི་དངོས་གནས་དྲང་གནས་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་པ་ཡིན་ཙང་། དམིགས་ཡུལ་འདི་ད་དགོངས་པའི་དཀྱིལ་ལ་བཅངས་བྱས་ཨ་ནི་དངོས་གནས་དྲང་གནས་སྤྱི་ཚོགས་ལས་དོན་སྒྲུབ་ཡ་ཨ་ནི་སྤྱི་ཚོགས་བདེ་ཐབས་བསྐྲུན་ཡ་འདི་འདྲ་བྱུང་བ་ཡིན་ན་ག་རེ་ཟེར་ན་ང་ཚོ་བོད་ཟེར་དུས་ས་ཡ་མ་འདྲ་བ་མཐོ་ས་ཅིག་ཡོད་རེད་ལ། ང་རང་ཚོ་རྒྱལ་ཁབ་དེ་ཡང་མི་འདྲ་བ་ཅིག་རྒྱལ་ཁབ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་ང་ཚོ་ནམ་རྒྱུན་དམངས་གཙོ་གསུང་དུས་ཚིག་དེ་བེད་སྤྱོད་འདི་བཏང་དགོས་རེད། ཡང་དག་པའི་དམངས་གཙོའི་ལམ་ལུགས། ཡང་དག་པ་ཟེར་ཡག་གི་ཚིག་འདི་ཡི་རྒྱབ་ལོགས་ལ་ང་ཚོ་ཆོས་དང་རིག་གཞུང་གི་གོ་དོན་འདི་གི་དེ་ཚང་མ་འདི་ནང་ལོགས་སླེབས་ཀྱི་ཡོད་རེད། ཡ་རབས་བཟང་སྤྱོད་དགོས་ཡ། སྤྱི་ཚོགས་གཞན་པ་དང་མི་འདྲ་བ། སྐྱོན་ཆུང་ཆུང་ཅིག་ཡོད་ན་ལམ་སང་ཁོ་རང་ཅིག་རེད་བ། མ་རངས་པ་བྱས་ནས་ལམ་སང་ཁོ་རང་སྤྱོད་པ་སྡུག་ཅག་རྣམ་འགྱུར་སྡུག་ཅག་དེ་འདི་འགྲིག་གི་མི་འདུག་དེ་དེ་འདྲ་མིན་པ། སྐྱོན་འཛུགས་ཅིག་བྱས་པ་ཡིན་ནའི་དངོས་གནས་དྲང་གནས་ཚུལ་དང་མཐུན་པ། ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་གནང་དགོས་ཡ། དེ་ང་རང་ཚོ་དམངས་གཙོ་གི་ཅིག་ག་ཚོད་ལ་ཡང་དག་པའི་དམངས་གཙོ་ཟེར་ཡ་གི་ཚིག་གི་ཆ་ཤས་ཅིག་ཆགས་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ནས་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་བྱས་དེ་གནང་པ་ཡིན་ན་ང་ཚོའི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཡ་དེ་གཞན་དང་མི་འདྲ་བ་ཅིག་ཡིན་དུས་དེའི་ཐོག་ལ་ཀུན་སློང་བཟང་པོ་ཅིག་གི་ཐོག་ནས་གནང་པ་ཡིན་ན་ཆོས་ཀྱི་ཉམས་ལེན་ད་ག་རང་ཆགས་ཀྱི་ཡོད་རེད། བྱས་ཙང་སོ་སོའི་བདེ་སྐྱིད། ཁ་འདོན་དགེ་སྦྱོར་ལ་སོགས་པ་ང་ཚོ་ནང་ཆོས་འདི་ཡིན་ངེས་ཆ་ནས་གནང་ཐུབ་ན་ཡག་པོ་རེད་དེ། ཀུན་སློང་རྣམ་པར་དག་པ་ཅིག་ཐོག་ནས་དེའི་ཐོག་ལ་ཕྱག་ལས་གནང་པ་ཡིན་ན་ཉམས་ལེན་ད་ག་རང་གི་ཐོག་ནས་ཡོང་ཡ་རེད། ཚེ་ཕྱི་མ་ལ་ཡིན་ནའི་ཕན་པ་དེ་ད་ག་རང་གི་ཐོག་ནས་ཡོང་ཡ་ཅིག་ང་རང་ཡིན་ན་ངོས་འདི་འདྲ་ངོས་འཛིན་ཞུ་གི་ཡོད། བྱས་ཙང་རྣམ་པ་ཚོ་ངོས་ནས་དེའི་ཐོག་ལ་གནང་བྱས་སྤྱི་པའི་ཐོག་ལ། ད་གཅིག་ཡོད་རེད་བ། གོ་སྐབས་བཟང་བཟང་ཕེབས་པའི་སྐབས་ལ་ཨ་ནི་ཡང་གཅིག་ཡོད་རེད་བ། སྤྱི་པ་འདི་ག་ལེ་ག་ལེ་ཡང་འདི་གནང་འགྲོ་ཡ་ཅིག་དེ་འདྲ་མེད་པ། ད་ལྟ་ངས་ཁ་ཟུར་ཞུས་པ་ཡིན་ན་དེ་འདྲའི་ཟུར་ཟ་བྱས་ནས་ལུས་ཉེན་ཡོད་རེད། ག་རེ་ཟེར་ན་ད་ད་ལྟ་ཁོ་རང་ཚོ་གཅིག་མང་པོ་ཅིག་གནང་བསྡད་ཡ་དེ་ག་རེ་ལབ་ན་ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་ལ་ཕྱག་ལས་དང་འདི་འདྲའི་གི་ཏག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 ་གི་འདི་མེད་པ་ཡིན་ཙང་དེ་རེད། རྗེས་མ་ཡང་ནུས་པ་ཆ་ཆུང་འགྲོ་གི་རེད་ཟེར་ནས་ད་ལྟ་སྔས་ནས་མ་འོངས་ལུང་བསྟན་རྒྱབ་མཁན་དེ་འདྲ་ཡོད་རེད། ཡིན་དུས་དེ་ཚོའི་ཐོག་ལ་ནི་གཟབ་གཟབ་གནང་ཡག་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་གཅིག་མཚམས་མཚམས་དུས་ཚོད་ཐོག་ནས་བཏང་མ་ཐུབ་ཡོང་གི་རེད་དེ། ཡིན་ནའི་སོ་སོའི་དཔལ་འབྱོར་གྱི་ཁེ་ཕན་སྒྲུབ་ཡག་གི་དོན་དག་སླེབས་ཡིན་ན་དུས་ཚོད་བཏང་མ་ཐུབ་ནས་དཔལ་འབྱོར་ཐོག་ནས་ཏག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 ་ཅིག་འོང་། ད་དེ་རིང་ང་དངོས་གནས་དྲང་གནས་སོ་སོའི་གི་མིའི་ནུས་ཤུགས་ཐོག་ནས་ཕུང་ཐུབ་མི་འདུག་དེ་ཡིན་ནའི་ད་དཔལ་འབྱོར་ཐོག་ནས་ངས་དངོས་གནས་དྲང་གནས་སོ་སོ་ལས་ཀ་འགྲོ་བ་དང་ཞོར་ལ་དེའི་དངུལ་གྱི་ཐོག་ནས་སྤྱི་པ་དེར་ཕན་ཐོགས་བྱེད་བསམ་བསམ་ཞིག་ད་དེ་རིང་ང་དུས་ཚོད་ཅིག་བཏོན་བྱས་ཆེད་དུ་ཡིན་འགྲོ་གི་ཡིན་ཟེར། འདི་འདྲས་ཀྱི་གནང་ཡ་དེ་དངོས་གནས་དྲང་གལ་ཆེན་པོ་རེད་བསམ་དྲན་འདུག་ད་ཅིག་སྐད་ཆ་མང་པོ་རེ་ཆགས་སོང་དེ་ཡིན་ནའི་ད་ཅིག་སོ་སོའི་ཅིག་ཤེས་ཚོད་ཟེར་དགོས་རེད། དེ་ད་ཅིག་ཁ་ཞེ་གཉིས་མེད་ཐོག་ནས་ཅིག་ཡང་ང་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་དེ་འདྲས་མེད། ད་སེམས་དྲན་པ་འདི་དངོས་གནས་དྲང་གནས་ཤ་ཚ་དང་ལྷག་བསམ་རྣམ་དག་རང་གི་ཐོག་ནས་ཞུ་གི་ཡོད། འདི་འདྲ་ཞིག་ཡིན། ཨ་ནི་དངོས་གནས་དྲང་གནས་མུ་མཐུད་ནས་ཚོགས་པ་དེ་དངོས་གནས་དྲང་གནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཨ་ནི་དངོས་གནས་དྲང་གནས་ཕྱར་གྲུ་མཉམ་འདེགས་གནང་ཐུབ་མཁན་གྱི་ཚོགས་པ་ཡག་པོ་ཅིག་ཡོང་ཡ་གི་ངས་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། དེ་རིང་ད་བོད་མི་རབས་གསར་པ་དབུ་བརྙེས་ནས་ལོ་2་འཁོར་གྱི་ཡོད་རེད། ཨ་ནི་དེའི་དུས་དྲན་ཐོག་ལ་ཕེབས་པའི་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་ཕེབས་པའི་ཕྱག་སྦྲེལ་སྤྱི་ཟུར་རྣམ་པ་གཉིས། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་འགོ་ཁྲིད་རྣམ་པ་གསུམ། ལྷག་པར་དུ་དེ་རིང་རྣམ་པ་ཚོ་མི་རབས་གསར་པའི་གི་ལོ་འཁོར་ལོ་2་འཁོར་བའི་དེ་རིང་ཡིན་པའི་ཆ་ནས། མི་རབས་གསར་པའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཚོགས་མི་རྣམ་པ་ཚང་མ་ལ་ཡང་ཨ་ནི་མཛའ་ཞིང་བརྩེ་བའི་ངོས་ནས་ཨ་ནི་གུས་འདུད་དང་བཅས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་མཛད་རིམ་སྙན་སྒྲོན་གནང་མཁན་ཕུན་ཚོགས་ལགས་གསུངས་ནང་བཞིན་རེད། སྐར་མ་ཁ་ཤས་ཤིག་སྔོན་ལ་འདི་གསུངས་པ་ཡིན་ཙང་། ཞེ་པོ་བང་འགྲིག་པོ་དང་གྲ་རྒྱས་པོ་མ་གཞི་ནམ་རྒྱུན་ནས་བཤད་ཡོད་མ་རེད་ལ། ལྷག་པར་དུ་སྐར་མ་ཐུང་ཐུང་ཞིག་ནང་གསུངས་ཡོང་དུས་དེ་བས་ཀྱང་གི་མི་ཁོ་བྲག་མི་ཁོའི་བསམ་བློ་དེ་བྲག་ལ་ཡང་སྲན་མ་གཏོར་ནང་བཞིན་འཐོར་བྱས་བྱས། དམིགས་བསལ་ བང་འགྲིག་པོ་དང་དེ་འདྲའི་རྩ་བ་ནས་ཡོང་གི་མ་རེད་དེ། ཡིན་ནའི་རྣམ་པ་ཚོ་གིས་ད་ངས་ཚིག་གཅིག་གཉིས་ཞུས་པ་དེ་ལྷག་བསམ་གྱི་ཐོག་ནས་ལབ་ཀྱི་ཡིན་བསམ་བསམ་ཅིག་འདི་འདྲས་ཅིག་དགོངས་པ་འཇགས་གནང་རོགས་གནང་ཞུ་ཡ་ཡིན། མང་པོ་ཞུ་ཡ་གི་མེད། ཨ་ལས་དང་པོ་དེ་ཡ་རྣམ་པ་ཚོ་མི་རབས་གསར་པའི་སྒྲིག་འཛུགས་འདི་ཚོགས་པ་འདི་བཙུགས་ནས་ལོ་གཉིས་འཁོར་ཡོད་རེད། ལོ་གཉིས་ནང་ལ་ཡ་ཁྱེད་རང་ཚོ་གི་ལྷག་བསམ་གྱི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡ་ཨ་ནི་སོ་སོའི་གི་འཇོན་ཚོད་དཔག་ཚོད་དཔག་པའི་ཕྱག་ལས་མང་པོ་གནང་ཡོད་རེད། དེ་ལ་ཡང་དུས་ཚོད་བཏང་དགོས་རེད། དེ་ལ་ཡང་བསམ་བློ་བཏང་དགོས་རེད། དེ་ལ་ཡང་འགྲོ་སོང་བཏང་དགོས་རེད། མ་གཏོགས་ག་སོག་རེད། ལམ་སང་ཁྱེད་རང་ཚོ་ཕྱག་ལས་གནང་པ་དེ་ས་ནས་སྐྱེས་ཆོག་ཆོག་ཅིག་དང་གནམ་ནས་བབས་ཆོག་ཆོག་ཅིག་དེ་འདྲ་ཡོད་མ་རེད། དེ་སོ་སོ་ཉམས་མྱོང་ཐོག་ནས་ཞུ་གི་ཡོད། བྱས་ཙང་ཁྱེད་རང་ཚོ་རྒྱབ་ལོགས་དེ་ལ་ཡང་སྐུ་ལས་ག་ཚོད་སྐྱོན་གྱི་ཡོད་མེད་འདི་ངས་ཚོར་ཐུབ་ཀྱི་ཡོད། དེ་འདྲའི་གི་ཐོག་ནས་གཞི་རྩ་འདི་འདྲ་ཅིག་ཐོག་ནས་ཁྱེད་རང་ཚོ་སྐུ་ལས་སྐྱོན་པ་དེ་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། སྤྱིར་བཏང་བཀའ་སློབ་རྣམ་པ་ཚོའི་ནང་ཁུལ་ཐོག་ལ་ཡང་མཁན་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་བདག་ཉིད་ཟབ་ཞིང་རྒྱས་པ་གནང་ཡོད་རེད་ལ། ཨ་ནི་ད་ལྟ་ཆ་བཞག་པ་ཡིན་ན་ཞེ་དྲག་གི་རྒྱས་པོ་ཞེ་དྲག་གནང་སོང་། དེ་ཚོ་འདྲ་གི་ཚོ་རྣམ་པ་ཚོ་ཕྱག་ལས་གནང་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་དགོངས་པར་བཞག་ཅིང་ཨ་ནི་ལག་ལེན་ལ་ཡང་འཁེལ་བ་ཞིག་གནང་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ངའི་དམིགས་བསལ་བཀའ་སློབ་དང་ལམ་སྟོན་དེ་འདྲའི་ཐོག་ལ་ཞུ་ཡ་མེད་དེ། བསམ་ཚུལ་ད་ཐུང་ཐུང་གཅིག་གཉིས་ཅིག་གི་ད་ག་འདྲས་ཚར་སོང་ཙང་དེའི་གོ་སྐབས་དེ་ཟིན་ཏེ་ཞུ་ཡ་གི་འདོད་པ་བྱུང་སོང་། གཅིག་འདོད་པ་ཡོང་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རྣམ་པ་ཚོའི་དམིགས་ཡུལ་དང་ལྷག་བསམ་དང་འདི་གཞི་རྩ་དེ་ག་པར་བཞག་ཡོད་རེད་ཟེར་ན། ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཞུ་ན་ཡང་མི་འདུག་སྒྲིག་འཛུགས་འདི་ལ་ཡང་རྒྱབ་སྐྱོར་ཞུ་ཡ། སྒྲིག་འཛུགས་འདི་ལ་ཡང་ཅིག་ག་སོག་རེད། འདིའི་གི་ནི་མཛད་ཕྱོགས་ལ་ཡང་མང་ཚོགས་ནང་ལ་ཡང་གོ་བརྡ་འཕྲོད་མིན་གྱི་ཐོག་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡང་ཟང་ཟིང་འདི་འདྲ་ཡོང་གི་ཡོད་ན་འདི་གྱད་ཀྱི་མདུད་པ་འདི་ཕར་སེལ་ཡག་གི་དོན་དག་ལ་ཨ་ནི་དམིགས་ཡུལ་ད་འདི་ངས་གཅིག་དྲངས་པ་རེད་མ་གཏོགས་ཁྱེད་རང་ཚོ་དམིགས་ཡུལ་རྒྱས་པོ་ཞིག་ཡོད་རེད་ངས་ཤེས་ཀྱི་ཡོད། བྱས་ཙང་འདི་འདྲའི་འདྲ་བོ་དམིགས་ཡུལ་ཟིན་ཡོང་དུས་དཔེར་ན་སོ་སོ་རང་ཡིན་ནའི་ཅིག་དུས་དྲན་ཤོར་སོང་དུས་སྒང་ལ་ཡ་ཅིག་གི་དུས་ཚོད་ཡོད་པའི་ཐོག་ལ་ཡ་དགའ་སྒོམ་ཐོག་ནས་བཅར་ཡ་ཅིག་དང་དུས་ག་དུས་ཡིན་ནའི་ཁྱེད་རང་ཚོ་ཕྱག་ལས་གནང་པ་དེ་སྤྱི་པའི་དོན་དག་གནང་ཡོང་དུས་རྒྱབ་སྐྱོར་རང་བཞིན་གྱི་ཞུ་དགོས་ཡ་ཅིག་ང་ཚོ་བོད་པ་ཚང་མའི་ལས་འགན་རེད་བསམ་གི། སུས་ཀྱི་ལས་ཀ་འདི་བྱས་བོད་པ་སུས་ཀྱི་ང་ཚོའི་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱས་པ་ཡིན་ནའི་འདིར་རྒྱབ་སྐྱོར་ཞུ་ཡ་འདི་ང་ཚོའི་བོད་པའི་ལས་འགན་ཅིག་རེད་བསམ་གྱི་ཡོད་རེད་ང་། ལྷག་པར་དུ་སྒྲིག་འཛུགས་འདི་ལ་ཡང་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་ན། ང་རང་ལྟ་སྟངས་ཐོག་ནས་འདི་ལ་ཡང་ཆོལ་ཁ་ཆོས་ལུགས་དེ་རིང་གང་སོང་ནང་བཞིན་རེད། ཕོ་མོ་སྐྱ་སེར་དེ་འདྲའི་དབྱེ་བ་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་དེང་སང་འདི་དགོས་མཁོ་ཆེ་གི་འདུག་ག་དུས་ཀྱི་དགོས་མཁོ་ཆེ་གི་འདུག་ག་དེ་ཟེར་དུས་སྒང་ལ་ཡང་ངས་ཆོལ་ཁ་དང་ཆོས་ལུགས་ཀྱི་ཐ་སྙད་ཡོད་དེ་ངས་ཚོགས་པ་བཙུགས་ལ་ཡ་ཡག་པོ་མ་རེད་ཟེར་ངས་འདི་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ད་འདི་ཁོ་རང་ཁོ་རང་ཚོ་ཡང་ཐུན་མོང་མ་ཡིན་པའི་གི་ཅིག་འདི་འདྲས་ཅིག་དགོས་ཀྱི་ཡོད་རེད། འདི་དགོས་མཁོ་འདི་ཡང་དགོས་མཁོ་ཅིག་རེད། དེ་འདྲས་ཡིན་པའི་ཆ་ནས་དཔེར་ན་བོད་མི་མང་སྤྱི་འཐུས་ནང་ལ་ཡ་ཆོས་ལུགས་ཐོག་ནས་ཕེབས་ཀྱི་ཡོད་རེད། ཆོལ་ཁའི་ཐོག་ནས་ཕེབས་ཀྱི་ཡོད་རེད། དེ་འདྲས་ག་སོ་རེད་ཕེབས་སྟངས་ཁོ་འདྲ་མ་འདྲ་ཐོག་ནས་ཕེབས་དགོས་ཡ་འདི་སྐྱབས་མགོན་རིན་པོ་ཆེས་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་འདི་གའི་རྩ་འཛུགས་གནང་བ་རེད་པ། དེ་འདྲ་ཡིན་ད། རྣམ་པ་ཚོའི་ཁྱད་ཆོས་འདིའི་ཐོག་ནས་མ་འོངས་པ་ལ་ཡིན་ནའི་ཅིག་ཆོལ་ཁ་ཆོས་ལུགས་དང་ཅིག་ལུང་ཚན་དང་ཅིག་འདི་འདྲའི་ལྟ་བ་འདྲ་མ་འདྲ་དང་འདི་འདྲའི་གི་ཐོག་ནས་གཞི་ལ་མ་བཞག་པ་ཅན་ཁོ་རྡོག་གཅིག་ལ་དྲིལ་བྱས་གང་ལྟར་དབུས་བོད་མིའི་སྒྲིག་འཛུགས་ལ་ཡང་རྒྱབ་སྐྱོར་ཞུ་ཡ་འདི་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འདི་ང་རང་རྣམ་པ་ཚོ་གི་དམིགས་བསལ་གལ་ཆེན་པོ་འདི་གཟིགས་ནི། ལྟ་བ་ག་སོགས་རེད། དམིགས་ཡུལ་འདི་འདྲ་ཅིག་ཟིན་པ་རེད། ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། འདི་བོད་གཞིས་བྱེས་གཉིས་ཀྱི་བོད་ཆོལ་ཁ་གསུམ་གྱི་དབུས་བོད་མིའི་སྒྲིག་འཛུགས་ཅིག་རེད་མ་གཏོགས་འདི་ཆོལ་ཁ་བྱེ་བྲག་པ་གཅིག་ལ་བདག་བསྡད་པ་ཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་ལ་བདག་བསྡད་པ་ཅིག་དང་ཚོགས་པ་སྐྱིད་སྡུག་བྱེ་བྲག་པ་གཅིག་ལ་བདག་བསྡད་པ་ཅིག་རྩ་བ་ཉིད་ནས་མ་རེད། ང་ཚོའི་སྤྱི་ཚོགས་ནང་རྣམ་པ་ཚོ་མཁྱེན་གྱི་རེད། གཅིག་བྱས་ན་ང་ལས་གསལ་ཁྱེད་རྣམ་ཚོ་མཁྱེན་གྱི་རེད། མཚམས་མཚམས་འདི་འདྲ་ཡོང་བསྡད་འདུག་བ། དབུས་བོད་མིའི་སྒྲིག་འཛུགས་འདི་གཅིག་གཞན་དག་ཅིག་ལ་བདག་བསྡད་པའི་བཟོ་འདྲ་ཅིག་སོ་སོ་འདི་ནང་ཐེ་གི་མེད་པའི་བཟོ་འདྲ་ཅིག་འདི་འདྲའི་རྩ་བ་ཉིད་ནས་མ་རེད། ད་དཔེར་ན་རང་ཉིད་འདྲ་ཆ་བཞག་པ་ཡིན་ན་རྡ་རམ་ས་ལ་ལ་ལས་ཁུངས་ཁག་ཁ་ཤས་ནང་ལ་ཡང་ང་ཞབས་ཞུ་མྱོང་། ཞབས་ཞུ་ཡག་གོ་སྐབས་བཟང་པོ་རག་སོང་། ད་ག་ནང་བཞིན་ད་ལས་ཀ་མང་ཆེ་དེ་ཕྱི་ལ་ཡ་སུད་སི་དུ་བ་དོན་གཅོད་བྱས་བསྡད་པ་རེད། སྤྱི་འཐུས་བྱས་བསྡད་པ་རེད། དེ་འདྲ་ཡིན་དུས་གཞུང་གི་དགོངས་པ་རྩ་བའི་སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་འོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་དགོངས་པ་བཞེས་སྟངས་ག་འདྲ་ཡིན་མིན་དེ་ངས་རོབ་ཚོད་ཐིག་གི་རེད། འདི་ལྟ་བའི་དབྱེ་བ་ཡོད་མ་རེད། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། ཡོད་མ་རེད། དེ་ནི་ང་ཚོ་སྤྱི་ཚོགས་ནང་ལ་ཁ་ཤས་གོ་བརྡ་མ་འཕྲོད་པ་རེད། ཡ་སྐྱ་ནམ་གོ་བརྡ་མ་འཕྲོད་པ་རེད། ཁག་ཡོད་མ་རེད། རིགས་གཅིག་གིས་ད་དགོས་དབང་གིས། སོ་སོའི་བྱེ་བྲག་ཁེ་ཕན་གྱི་དགོས་དབང་བལྟས་བྱས་ཨ་ནི་གཅིག་རེད་ཟེར་མཁན་རུ་གཅིག་མ་རེད་ཟེར་མཁན་རུ་དེ་འདྲའི་གཅིག་གི་བསམ་ཚུལ་ད་ལྟ་མང་ཚོགས་ནང་ལ་ཡ་བསམ་ཚུལ་འདྲ་མི་འདྲ་ཡོང་བསྡད་ཡ་ཆེད་མངགས་བཟོ་བསྡད་ཡ་ཅིག་ཡོད་རེད་པ། ད་དེ་འདྲའི་ཡོང་བསྡད་པ་འདི་ལ་ཡ་སྨན་ལ་མ་སོང་ཡག་ཤོས་དེ་ག་རེ་རེད་ཟེར་ན། རྣམ་པ་ཚོ་སྒྲིག་འཛུགས་ནང་སྒྲིག་འཛུགས་ཀྱི་དམིགས་ཡུལ་ནང་ལ་ཡོད་པ་ནང་བཞིན་ཚོགས་པའི་དམིགས་ཡུལ་ནང་ལ་ཡོད་པ་ནང་བཞིན་མི་ལ་གོ་བརྡ་སྤྲད་ནས། ད་དེ་གིན་མཁན་རིན་པོ་ཆེ་གསུངས་ནང་བཞིན་རེད། གོ་བརྡ་སྤྲད་དུས་གོ་བརྡ་སྤྲོད་ཡག་གི་བརྒྱུད་ལམ་གཅིག་ཚོགས་འདུ་ཚོགས་བྱས་ད་བཀའ་མོལ་གནང་ཡ་དེ་རེད། ངས་འདུག་ལྟ་བསྡད་དུས་ཡག་ཤོས་ཅིག་ག་རེ་འདུག་ཟེར་ན། ང་རང་ཚོ་བསྡད་ས་དང་རྣམ་པ་ཚོ་ཡིན་ན་ས་ཁུལ་འདྲ་མི་འདྲ་བཞུགས་ཀྱི་ཡོད་རེད། ས་ཁུལ་འདྲ་མི་འདྲ་ནང་ལ་ཡང་འབྲེལ་བ་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡོད་དུས་སོ་སོ་སྒེར་གྱི་འབྲེལ་བའི་ཐོག་ནས་མི་ལ་ཡང་གསལ་བཤད་གནང་ཡ་དེ་ངས་ལམ་ཁ་ཡག་པོ་མཐོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་ཅིག་ཚོགས་འདུ་ཚོགས་བགྲོ་གླེང་བྱས་དེ་ཚོ་གནང་དགོས་མ་རེད་ཞུ་གི་མེད། ད་དེ་ཚོ་གནང་དགོས་རེད། རེད། ཡིན་ནའི་སོ་སོའི་སྒེར་གྱི་ཐོག་ནས་ཨ་ནི་དོ་བདག་སོ་སོ་སོ་ལ་ཡ་འགྲེལ་བཤད་གནང་ཡ་དེ་ངས་བསམ་ན་རྣམ་པ་ཚོ་དམིགས་ཡུལ་འགྲུབ་ཡ་ལ་ཡ་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡ་དེ་འདི་སྒེར་ཐོག་ནས་འགྲོ་གི་རེད་བསམ། ངས་འདི་ངའི་ཚོད་དཔག་དེ་འདི་འདྲས་རེད། འདི་རེད་དང་རེད་མི་འདུག་རྣམ་པ་ཚོས་ཕྱག་ལེན་བསྟར་བྱས་ཨ་ནི་གཟིགས་ཀྱི་རེད། འདི་གནང་དགོས་འདུག་ཞུ་ཡ་ཡིན། གཉིས་པ་དེ། དམིགས་ཡུལ་ཐོག་ལ་ཡང་འདི་འདྲའི་ཕྱག་ལས་གནང་པའི་སྐབས་ལ་ཡང་ད་ལྟ་བགྲོ་གླེང་ཟེར་དུས་སྐབས་རྣམ་པ་ཚོ་དུས་ཚོད་གཅིག་ས་ཆ་གཅིག་ལ་ཡང་ད་མི་ཕེབས་མཁན་སུ་ཡོད་ནའི་ཕེབས་ཆོག་གི་ཡོད་རེད། ཨ་ནི་དམིགས་བསལ་གསུང་བཤད་གནང་མཁན་གདན་འདྲེན་ཞུ་ཡོང་གི་ཡོད་རེད། འདི་གནང་སྟངས་གཅིག་རེད། ཞོར་གཞན་དག་གཅིག་རྣམ་པ་ཚོ་གི་དུས་ཚོད་དང་མི་ཆ་དང་འགྲོ་སོང་དང་འདི་འདྲའི་ཐོག་ནས་འདང་པ་ཡིན་པ་ཡིན་ན། ས་ཁུལ་ཚོགས་ཆུང་ད་ང་ཚོ་སུད་སི་ནང་ལ་ཡིན་ན་ཚོགས་ཆུང་ཁག་ད་23ཡོད་རེད་པ། ད་24་ཕལ་ཆེར་24་25ཅིག་ཆགས་ཅིག་བྱུང་ན་མགྱོགས་པོ་ཆགས་ཀྱི་རེད། དེ་འདྲ་ཡིན་དུས་འདི་འདྲའི་ནང་ལ་ཡ་ས་ཁུལ་སོ་སོ་སོ་ལ་ཡ་ནད་ཐོག་སྨན་ཁང་གི་ཆེད་དུ་བཀའ་མོལ་ཞིག་གནང་ཐུབ་པ་ཡིན་ན། ད་འདི་ན་ཚོགས་ཆུང་འདི་གི་འདོད་པ་བྱེད་ཀྱི་འདུག་བ་བྱེད་ཀྱི་མི་འདུག་བ་གྲ་སྒྲིག་ཐུབ་ཀྱི་འདུག་བ་ཐུབ་མི་འདུག་དེ་ཚོ་འདྲ་གི་ད་རྣམ་པ་ཚོ་གཟིགས་གནང་རྒྱུ་རེད་པ། དེ་འདྲས་གནང་བ་ཡིན་ན་ས་ཁུལ་སོ་སོར་གནང་བ་ཡིན་ན་ཁོ་ནང་མི་གཅིག་འཛོམས་བསྡད་པའི་བཟོ་འདྲ་ཅིག་མཚམས་མཚམས་འདི་འདྲས་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་ཚུལ་གྱི་ཐོག་ནས་སྤྱི་པའི་ཞབས་འདེགས་ཞུ་ཡ་དོན་དག་ལ་ཡང་མར་གསུང་ཡ་འདི་ཞུ་བ་ཡིན་གསུང་བདེ་པོ། དོ་བདག་སོ་སོའི་ཐོག་ནས་ཚུར་བཀའ་འདྲི་ཞུ་ཡ་འདི་ཡིན་འདྲ་ཞུ་བདེ་པོ། དེ་འདྲས་ཅིག་ཡོང་གི་རེད་བསམ་བསམ་ད་ངའི་རེ་བ་རེད། དེ་འདྲས་སོང་ཙང་གནང་སྟངས་ཅིག་དེ་འདྲས་གནང་ཡག་པོ་མ་རེད་རོ། གཉིས་པ་དེ་འདི་ཞུ་ཡ་ཡིན། གསུམ་པ་དེ། ད་འདི་ཚོ་ཚང་མ་ད་ལྟ་ཞུས་པ་འདི་ཡེ། ཚང་མ་100%ལྷག་བསམ་དང་ཀུན་སློང་བཟང་པོའི་ཐོག་ནས་རྣམ་པ་ཚོའི་གི་ཚོགས་པའི་གི་དམིགས་ཡུལ་ལ་རྒྱབ་སྐྱོར་དང་བསྔགས་བརྗོད་ཐོག་ནས་གཞིར་བཞག་པའི་ཐོག་ནས་ངས་ཞུ་གི་ཡོད་མ་གཏོགས་ཡང་རྣམ་པ་ཚོ་ལ་ཡང་སྐྱོན་བརྗོད་བཟོ་རབས་འདི་འདྲའི་རྩ་བ་ཉིད་ནས་མེད། ད་རྣམ་པ་ཚོ་ཚོགས་འདུ་ཚོགས་གནང་ཡ་བྱེད་ཡོད་རེད་བ། དེ་འདྲའི་ངས་ག་རེ་བསམ་གྱི་འདུག་ཟེར་ན། དཔེར་ན་དེ་རིང་དུས་ཚོད་འདྲ་བ་ཞིག་ཡིན་པ་ཡིན་ན། ཁ་སང་འཁྲུངས་སྐར་མཛད་སྒོ་བྱས་ཡོད་རེད་བ། དེ་རིང་ལམ་སང་འདི་བྱས་ཡོང་དུས་མི་མང་པོ་གཅིག་དུས་ཚོད་ཀྱི་རང་དགར་གཅིག་ག་ཞེ་པོ་ཆགས་བསྡད་ཡོད་རེད། མ་འོངས་པ་ལ་ཡང་རྣམ་པ་ཚོ་ཚོགས་འདུ་ཚོགས་གནང་དུས་འདི་འདྲའི་གི་རིགས་ཀྱི་དུས་ཚོད་དང་མ་འདྲེས་མ་ཁེལ་ཅིག་སྟབས་ཕར་ཚུར་མ་འགྲིག་པ་ཅིག་གནང་ཡ་འདི་གནད་འགག་ཆེན་པོ་འདུག་འདི་མ་འོངས་པ་ལ་ཡང་རྣམ་པ་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་མི་ཡོང་ཡ་ལ་ཡང་ཏན་ཏན་ཚགས་ཚུད་འགྲོ་གི་རེད་བསམ་བསམ་བསམ་ཚུལ་ཅིག་ཚུར་བྱུང་སོང་། གཉིས་པ་དེ་ལ་ཡང་ད་གསུང་བཤད་གནང་མཁན་ཡིན་ནའི་རེད། གསུང་བཤད་མ་གནང་མཁན་བྱས་ནའི་ད་སྐུ་མགྲོན་བྱས་འདི་འདྲ་ཞུ་གནང་གི་ཡོད་ནའི་རེད། དེ་གྱད་ལ་ཡང་ཅིག་སྔོན་བརྡ་ཕུལ་ཡ་དེ་སྔ་ས་ཟིན་གྱི་མི་གཅིག་ཕུལ་གནང་དགོས་རེད། དེ་བ་ལུང་པ་གཅིག་གི་ལུང་པ་དེ་བ་འགྲོ་ཚུལ་རེད། ང་ཚོ་སྤྱི་ཚོགས་འདི་རྩ་བའི་བོད་པ་རང་བསྡད་ཡོད་རེད། བོད་པའི་གི་གཤིས་ལུགས་འདི་ཚོ་གང་ལ་གང་འཚམ་ཡག་པོ་བསྡད་ཡོད་རེད། དེ་ཡིན་ནའི་ལས་ཀ་བྱེད་སྟངས་ཁག་ཅིག་ལུང་པ་འདིའི་གི་འགྲོ་སྟངས་ལ་མ་གཅིག་འདྲ་གཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་གང་ལ་ངས་ཟིན་ནས་མ་སྤྲད་ན་མི་སོ་སོས་དུས་ཚོད་བཟོས་ཟིན་ང་ཕར་འགྲོ་གི་ཡིན་ང་ཚུར་འགྲོ་གི་ཡིན་ཟེར་ང་ཚོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་གང་ལ་ངས་ཟིན་ནས་དུས་ཚོད་དེ་འགྲིག་མཛད་རིམ་འདི་འདྲ་ཅིག་ཡིན། ཨ་ནི་བཀའ་མོལ་གནང་མཁན་ཡིན་ནའི་བཀའ་མོལ་གནང་མཁན་ནང་ང་བཀའ་མོལ་གནང་རོགས་གནང་། ཨ་ནི་གནང་གི་མེད་སོང་ད་ར་བ་དང་པོ་ནས་ཁོ་མིང་གཞུང་ནས་ལིག་མ་ར་བ། དེ་འདྲ་བཟོ་རུ་ཅིག་གནང་བ་ཡིན་ན་དེ་ག་ཕྱག་ལས་གནང་སྟངས་ཁོ་ག་སོ་རེད། ད་ལྟ་ཁྱེད་རང་ཚོ་གྲ་མ་འགྲིག་ད་སྡུག་ཅག་ཞུ་འདུག་ཞུ་དགོས་མ་རེད། ད་མ་འོངས་པ་ལ་ད་དུང་ད་ལྟ་ལོ་གཉིས་རེད། རྒྱུན་རིང་པོ་གནང་གི་རེད་བ། ཁོ་ཡར་རྒྱས་འགྲོ་ཡ་ཆེད་དུ་ད་ག་བསམ་ཚུལ་ཆུང་ཆུང་ཞིག་ཡིན། ད་གསུམ་པ་དེ་རེད། གཞན་དག་དམིགས་བསལ་ཞུ་ཡ་མི་འདུག་མཐའ་མ་དེ་གལ་ཆེ་ཤོས་དེ། ཨ་ནི་ང་རང་ཚང་མ་འདིར་འཛོམས་ཡ་དང་རུག་རུག་བྱས་ཅིག་འཛོམས་ཡ་དང་དམིགས་ཡུལ་ཟིན་ཡ་དང་འདི་གས་ཚང་མ་བོད་རྒྱལ་ཁབ་དང་མི་རིགས་དོན་དག་རེད་མ་གཏོགས་ང་ཚོ་སྒེར་པ་སུ་ཞིག་དོན་དག་རེད་ཡ། ང་གཅིག་སྐྱིད་པོ་བྱུང་ན་ང་གཅིག་གིས་ཅིག་བདེ་པོ་བྱུང་ན་བསམ་ནས་འདི་བསམ་ནས་ཡོད་མ་རེད། དགོངས་པ་འདི་ཨ་ནི་སྤྱི་པའི་ཕྱག་ལས་གནང་པའི་སྐབས་ལ་ཡང་ག་དུས་ཡིན་ནའི་མ་བརླག་པ་ཞིག་ཡིན། དངོས་གནས་ག་སོ་རེད། ལམ་ཁ་མ་སོང་འདི་ང་ཚོའི་ལམ་ཁ་ལམ་ཆེན་འདི་ཡིན་བསམ་བསམ་གྱི་དགོངས་པ་ལ་ནམ་ཡང་ག་སོ་རེད་མ་ཡོད་པ་ཅིག་གནང་ཡ་འདི་འདི་གནད་འགག་འདུག་དེ་གིན་མཁན་རིན་པོ་ཆེ་གསུངས་ནང་བཞིན་རེད། ཕྱག་ལས་འདུག་གནང་ཡོང་དུས་མཚམས་མཚམས་དཀའ་ལས་ཞེ་པོ་ཡོད་རེད། སྤྱི་པའི་ལས་ཀ་རེད་བ། གཅིག་བྱས་ན་མཐོ་དྲགས་ཀྱི་རེད། གཅིག་བྱས་ན་དམའ་དྲགས་ཀྱི་རེད། ང་ཚོ་བོད་པའི་ལབ་སྟངས་ཤིག་འདུག་བ། ཡང་ཅིག་བྱས་ན་མགོ་བརྡབས་སོང་། མར་བྱས་ན་རྐུབ་བརྡབས་སོང་། ཨ་ནི་ཡར་ཡར་འགྲོ་ས་མེད། མར་ཡར་འགྲོ་ས་མེད། ཨ་ནི་ཤ་བ་རི་ནང་བཞིན་བར་ལ་ཡར་བཙིར་ཅན་ཞུ་ཡག་གི་གནས་ཚུལ་ཆགས་ཀྱི་རེད། འདི་ཚོ་ག་སོ་རེད། སྤྱི་ཚོགས་ཀྱི་རང་གཤིས་ཅིག་རེད་འདུག་བ། གཤིས་ཀ་ཅིག་རེད། སྤྱིར་བཏང་འགྲོ་སྟངས་ཅིག་རེད། འདི་འདྲའི་ཁྲོད་སླེབས་ཡོང་དུས་གང་རྣམ་པ་ཚོ། ད་ཐུགས་ཁུམ་རྒྱུ་ཡོད་མ་རེད། ཁུམ་གནང་གི་མ་རེད་ལ་ཁུམ་རྒྱུ་ཡོད་མ་རེད། གཞི་ལིང་བརྟན་གསུམ་ཐོག་ནས་གདོང་ལེན་གནང་ཡ་འདི་གལ་ཆེན་པོ་རེད། ད་གདོང་ལེན་གནང་སྟངས་མང་པོ་ཡོད་རེད་པ། ད་ང་རང་ཚོ་ཚང་མ་རེད་ཡ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་མེད་མཁན་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་དུས་མཚམས་མཚམས་སྟབས་མ་ལེགས་པ་ཅིག་ང་ཚོ་ང་རྒྱལ་འདི་ཐོན་ཡོང་གི་རེད་བ། ཁོང་ཁྲོ་ཐོན་ཡོང་གི་རེད་བ། དེ་འདྲའི་ཐོན་ཡོང་དུས་ཨ་ནི་དམིགས་ཡུལ་འདི་བརླག་བྱས་མི་དཔེ་ནག་ཁུང་ཆགས་བྱས་ཨ་ནི་འདྲ་མི་འདྲ་བྱེད་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་མ་སོང་བར་ཅིག་གཞི་ལིང་བརྟན་གསུམ་ཐོག་ནས་ཕྱག་ལས་གནང་འདི་གི་ཡག་པོ་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ཕྱག་ལས་མུ་མཐུད་བྱས་ཨ་ནི་ལམ་ལྷོང་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། དེ་རིང་འདིར་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཨ་ནི་དབུ་ཚུགས་ནས་ད་ལོ་གཉིས་པའི་གི་ཚོགས་ཆེན་ཐོག་ལ་མགྲོན་འབོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཐོག་མར་ཨ་ནི་དེ་རིང་འདིར་ཕེབས་པའི་རི་ཀོན་མཁན་རིན་པོ་ཆེ་མཆོག་དེ་ནས་ཕྱག་ལས་སྤྱི་ཟུར་རྣམ་པ། ཨ་ནི་ཆོལ་ཁ་གསུམ་གྱི་ཚོགས་གཙོ་སྐུ་ཚབ་རྣམ་པ། ཨ་ནི་ལྷག་པར་དུ་དེ་རིང་མཛད་སྒོའི་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་ཀྱི་མི་རབས་གསར་པའི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ། དེའི་སྒང་དེ་ལ་ཨ་ནི་ཚོགས་མི་རྣམ་པ་ཚང་མ་ལ་ངེད་ཀྱིས་དེ་ག་ཚོད་རེད། དུས་སྐབས་འདི་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་ད་ལྟ་ཕུན་ཚོགས་ལགས་བཀའ་འདྲི་གནང་དང་ཨ་ནི་ཅིག་གི་ད་བཤད་མི་ད་ཞུ་བདེ་པོ་ཟེར་མ་བྱུང་ཁ་ཐུག་ཞུ་ན། བྱས་ཙང་ཡིན་ནའི་ད་ག་ཚོད་རེད། ང་རང་ཚོ་གནང་དགོས་ཡ་དེ་ཚང་མ་གཙོ་བོ་མཁན་རིན་པོ་ཆེ་གི་སློབ་སྦྱོང་དང་དེ་གི་ཚང་མའི་སྐོར་ལ་བཀའ་གནང་སོང་། ད་ག་ནང་བཞིན་གྱི་ཚེ་ལགས་ཀྱིས་ད་ག་རང་དེ་བཞིན་བཀའ་གནང་སོང་། དེ་གི་ངས་བསྐྱར་ཟློས་བྱེད་ཀྱི་མེད། རྣམ་པ་ཚོ་གིས་ལས་འགུལ་བཙུགས་ན། ལྷག་པར་དུ་ཚོགས་པ་དེ་དང་པོ་བཙུགས་གནང་དུས་ཙམ་པ་ལ་དམིགས་ཡུལ་དེ་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་ད་2011སྤྱི་ཟླ་8པ་བར་དུ་དབུ་ཁྲིད་པའི་གི་གཞུང་འདི་ལ་རྒྱབ་སྐྱོར་མཚོན་ཡ་ཅིག་དང་། དེའི་རྗེས་ནས་དབུས་བོད་ཀྱི་སྒྲིག་འཛུགས་ཀྱིས་ཨ་ནི་གཞུང་འདི་ལ་མུ་མཐུད་ནས་རྒྱབ་སྐྱོར། ཨ་ནི་ལྷག་པར་དུ་བོད་པའི་བོད་དང་བོད་མིའི་གི་དཀའ་ངལ་དེ་སེལ་ཡ་ལ་སྐྱབས་མགོན་རིན་པོ་ཆེ་གིས་ཡེ་ཤེས་དབྱིངས་དཔྱད་མ་གནང་བྱས་ནས་ཕྱོགས་ག་ས་ག་ལ་གོ་བསྡུར་གནང་། དེས་མ་ཟད་བོད་གཞིས་བྱེས་གཉིས་ཀའི་ནང་ནས་བསམ་ཚུལ་བསྡུས། དེ་འདྲ་བྱས་པའི་དབུ་མའི་ལམ་ལ་གཏན་འབེབས་བྱས་ནས་ད་འདི་ག་ཚོད་རེད། 70འི་ནང་ནས་གཏན་འཁེལ་ཡོད་རེད། ཡིན་ནའི་འདི་ཆེ་དྲགས་འདུག་ཨ་ནི་1987ནང་ནས་མར་དེ་ནས་མར་ད་རིམ་པས་བྱས་སླེབས་ཡོང་གི་ཡོད་རེད། དེ་གས་ལ་ཁྱེད་རང་ཚོ་གིས་སྙིང་ཐག་པ་ནས་རྒྱབ་སྐྱོར་ཞུ་ཡ་དང་། རྒྱབ་སྐྱོར་ཞུ་བ་གཅིག་པོ་མ་རེད། དེ་རྒྱབ་སྐྱོར་ཞུ་གི་ཡོད་ཟེར་ཁ་ནས་ལབ་ཡ་གཅིག་པོ་མ་རེད། དེའི་ཐོག་དེ་ལ་མི་མང་ནང་ལ་གནས་ཚུལ་མ་ཤེས་པ། ག་ཚོད་ར་གོ་ནོར་ཐེབས་པ་དེ་འདྲ་ཡོད་ན་དེ་གསེད་བཀྲོལ་གནང་ཡ་ལ་ལས་འགུལ་གཙོ་བོ་དེ་གནང་གི་ཡོད་ཙང་། གནང་ཡ་གི་ད་དགོངས་པ་བཞེས་ནས་ལས་འགུལ་དེ་གནང་གི་ཡོད་དུས་ཙམ་པ་ལ་དཔེ་མི་སྲིད་ཡག་པོ་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་མུ་མཐུད་ནས་གནང་ཡ་དེ་གལ་ཆེན་པོ་རེད། དེ་ནས་ད་ངེད་ཀྱིས་གཞན་དག་གང་ཞུ་ཡ་མེད། རྣམ་པ་ཚོ་མང་ཆེ་གཞོན་གཞོན་རེད། ང་ཚོ་གཞོན་གཞོན་ཡིན་དུས་ཙམ་པ་ལ་ཚོར་བ་ཡོད་རེད། ཚོར་ཤུགས་ཡོད་རེད། ལས་ཀ་བྱེད་དུས་བཏང་དགོས་རེད། བྱེད་དགོས་རེད་ཟེར་ཚོར་ཤུགས་ཡོད་རེད། དེའི་སྐབས་དུ་དེ་ལ་དགོངས་པ་ག་རེ་བཞེས་དགོས་ཀྱི་ཡོད་རེད་ཟེར་ན། 2007་ལ་སྐྱབས་མགོན་རིན་པོ་ཆེ་གིས་བོད་ཀྱི་གཞོན་ནུ་ཚོ་ལ་ནང་ཆོས་ངོ་སྤྲོད་ཀྱི་བཀའ་སློབ་གནང་ཡ་དང་དེ་ལ་བཀའ་ཅིག་གནང་ཡོད་རེད། འདི་སྐུ་མདུན་སྐུ་ན་ཆུང་ཆུང་སྒང་ནས་སྐུ་མདུན་དགོངས་པ་ལ་དེ་འཁོར་གྱི་ཡོད་རེད། འཁོར་ནས་སྐུ་མདུན་རང་གིས་རྟག་པར་གསུང་གི་ཡོད་རེད། སྐུ་མདུན་རང་གིས་གང་དགོངས་པ་འཁོར་གནང་ཡོད་རེད་ཟེར་ན། ང་ཚོ་གནས་ཚུལ་ག་འདྲས་ཅིག་ན་བསམ་ཕོད་དགོས་རེད། སྐུ་མདུན་རང་ལ་ཐུགས་ཡིད་ཆེས་ཡོད་རེད། བསམ་ཕོད་དགོས་རེད། བསམ་ཕོད་པའི་གཞུག་དེ་ལ་བཤད་ཕོད་པ་ཅིག་དགོས་རེད། བསམ་བློ་སོ་སོའི་བསམ་སྟངས་དེ་མི་ལ་ཕར་ཁ་ཐུག་བཤད་ཐུབ་པ་ཅིག་དེའི་གཞུག་དེ་ལ་བྱེད་ཐུབ་མཁན་ཅིག་དགོས་རེད། དེ་སྐུ་མདུན་ལ་དཔེ་ཞེ་དྲག་ཤུགས་ཆེན་པོ་དགོངས་པའི་ནང་དེ་འདྲས་ཡིན་ཙང་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་བསྒྱུར་བཅོས་བཏང་གནང་ཡ་དེ་ཐུགས་དགོངས་པ་དེ་གི་དེ་འཁོར་ཡོད་རེད་པ། ཡིན་ནའི་རྡ་རམ་ས་ལ་ཚུར་བའི་རྒྱ་གར་ཕེབས་ཟེར་ད་དེའི་སྐབས་དུ་ལ་སྤྱི་ཁྱབ་མཁན་པོ་དགའ་བྲང་ཡིན་དུས་ཙམ་པ་ཁོང་དགའ་བྲང་གིས་ཨེ་ནི་སྐུ་མདུན་ལ་གསུངས་མྱོང་། སྐྱབས་མགོན་རིན་པོ་ཆེ་བསམ་ཕོད་པ། བཤད་ཕོད་པ། བྱེད་ཕོད་པ་དེ་གི་དཔེ་མི་སྲིད་ཡག་པོ་རེད། ཞེ་དྲག་ཡག་པོ་རེད། ཡིན་ནའི་དེ་གཅིག་ལས་བསྡད་ཡོད་རེད། གཅིག་ག་ལས་ཟེར་ན། བསམ་ཕོད། བྱེད་ཕོད། བཤད་ཕོད་པ་དེ་གི་ཚང་མའི་གི་མཐའ་མའི་མཇུག་སྡོམ་དེ་ཕན་གནོད་ག་རེ་འབྲས་དགོས་འདུག་དེ་ལྟ་དགོས་རེད། དེ་ང་ལ་ལབ་སོང་། དེ་མི་དཔེ་མི་སྲིད་ཀྱི་དེ་གལ་ཆེན་པོ་རེད་ཤག་གཞོན་ནུ་འདི་བཀའ་གནང་ཤག་དེ་འདྲ་སོང་ཙང་ངས་འདི་ཞུ་དགོས་རྒྱུ་མཚན་ག་ཟེར་ན་འདི་གསལ་འདེབས་རང་ཡིན། ཞུ་དགོས་རྒྱུ་མཚན་ག་ཟེར་ན་ཚང་མ་རྣམ་པ་ཚོ་ཚང་མ་འདི་ག་ཚོད་རེད། གཞོན་གཞོན་རེད། ལྷག་པར་དུ་ད་ང་ཚོ་བོད་ནང་ལ་ཨེ་ནས་ཅིག་གི་རང་ལུས་མེ་མཆོད་ཕུལ་བའི་གི་གནས་ཚུལ་དེ་འདྲ་ཡོང་དུས་ཙམ་པ་ལ་ཚང་མ་ལ་ཚོར་ཤུགས་ཤུགས་ཆེན་པོ་ཞིག་འབྱོར་བ། དེ་འདྲའི་ཁ་ཐུག་དེ་ལ་བསམ་བློ་ཞི་ལྷིང་པོ་བྱས་ནས་བཏང་། ང་ཚོ་དེ་རིང་ལས་ཀ་བྱས་ནས་འགྲིག་གི་ཡོད་མ་རེད། ད་བོད་པའི་གི་ཁ་སང་བོད་སྤྱི་པའི་གི་ལས་དོན་བྱེད་དུས་ཙམ་པ་མི་རབས་ནས་ནས་མི་རབས་བརྒྱུད་ཡོང་དུས་ཙམ་པ་ལ་དེ་ཀོ་བསམ་བློ་ཕར་ལྷིང་པོ་ཅིག་དང་ཨེ་ནི་ད་ཁ་སང་རེད་འདི་གནང་དགོས་དེ་གལ་ཆེན་པོ་རེད། ད་དཔེ་ཆ་ང་རང་སྒེར་ལ་ཆ་བཞག་ཡིན་ན་སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་བོད་ཀྱི་འཐབ་རྩོད་དེ་བདེན་པ་བདེན་ཐུག་བྱས་ནས་འཚེ་མེད་ཞི་བའི་ནང་ལ་འགྲོ་དགོས་ཡ་དེ་གཏན་འབེབས་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་དུས་དང་པོ་དེ་ལ་སྐྱབས་མགོན་རིན་པོ་ཆེ་དགེ་སློང་རེད། རབ་བྱུང་བ་བྱས་ནས་དེ་འདྲའི་ཐོག་ནས་ཅིག་ཆགས་ཡོད་རེད། གཉིས་ལྡན་འདི་ལ་ད་སངས་རྒྱས་ཀྱི་བཀའ་ནས་གསུངས་བྱས་ཨེ་ནི་ང་རང་ཚོ་འཇིག་རྟེན་སོ་སོ་གི་ཡིན་ནའི་བདེན་པ་བདེན་ཐུག་བྱས་ཡོང་དུས་ཙམ་པ་ལ་དེ་བདེན་པ་བྱེད་དུས་ཙམ་པ་ལ་ཁོ་རྒྱུ་མཚན་བཤད་ནས་གསེད་བཀྲོལ་བཤད་ས་ད་ཕར་ལྷིང་འཇགས་པོ་བྱས་ནས་གསེད་བཀྲོལ་བྱས་ནས་སྐད་ཆ་བྱས་དེར་མ་གཏོགས། ཧར་པོ་བྱས་ནས་བཤད་རྩེ་རྒྱབ་ན་བསམ་མུག་ཚོགས་ཡ་འབྲིང་བྱས་དེ་གི་བདེན་པ་ཏག་ཏག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཕན་ལས་གནོད་མང་ཆགས་ཀྱི་རེད། བྱས་ཙང་དེ་འདྲའི་གནས་ཚུལ་བརྟེན་ནས་ང་ཚོ་གཞན་དག་ཞེ་པོ་ཅིག་ཕར་ཚུར་གཟིགས་མི་འདུག་ད་ལྟ་བར་དུ་བཙན་བྱོལ་ལ་སླེབས་པ་དེ་ནས་ད་ལྟ་བར་དུ་སྐུ་མདུན་དགོངས་པ་ག་འདྲ་བཞེས་ཡོད་རེད། ཁ་སང་2011་གི་སྤྱི་ཟླ་8་པ་མ་ཟིན་བར་དུ་ལ། 8་པ་མ་ཟིན་ཟེར་ནས་དྲུག་པའི་གི་ཚེས་པ་30་བར་དུ་ལ་ཨེ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་དེ་ལས་ག་ཚོད་རེད། བཙན་བྱོལ་ལ་བསྐྱལ་བསྡད་ཡོད་རེད། དེ་ནས་བཟུང་སྟེ་ད་དུས་ཚོད་ཀྱི་འགན་དབང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་ཨེ་ནི་ཆབ་སྲིད་ཀྱི་དུས་ཚོད་འགན་དབང་ལ་བརྟེན་ནས་ཆབ་སྲིད་ཀྱི་ཐུགས་འགན་དེ་མ་བཞེས་བྱས་ནས་མི་མང་གིས་འོས་བསྡུ་བྱས་པའི་དེ་ལ་རྩིས་སྤྲོད་གནང་ཡོང་དུས་ཙམ་པ་ལ་ཨེ་ནི་བོད་གཞུང་དགའ་ལྡན་ཕོ་བྲང་གི་མཚན་གནས་དེ་ཡང་མ་བསྡུས་ལ་འགྲིག་གི་ཡོད་མ་རེད། བྱས་ཙང་དེ་འདྲས་བྱས་ནས་ད་ལྟ་ང་ཚོ་བོད་ཀྱི་ག་ཚོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ལ་རྒྱབ་སྐྱོར་གནང་ཡ་དེའི་ཐོག་དེ་ལ་རྣམ་པ་ཚོ་ད་དུང་བར་དུ་ལས་འགུལ་སྤེལ་གནང་བ་རེད། དེ་གས་ལ་རྗེས་སུ་ཡི་རང་ཡོད། ད་དུང་ཡིན་ནའི་གནང་ཡ་ལས་གནང་རྒྱུ་མང་བསྡད་ཡོད་རེད། མི་གཞན་དག་ཕར་ཚུར་གོ་བསྡུར་གནང་དུས་ཙམ་པ་ལས་ད་ལྟ་གོ་བསྡུར་གནང་ཡ་ལས་གནང་རྒྱུ་མང་བསྡད་ཡོད་རེད། དེ་འདྲའི་ཐོག་ལ་ཨེ་ནི་བབ་བརླིང་བརྟན་གསུམ་དང་གང་འཇམ་འཇམ། ཁ་སང་ང་ཚོ་བོད་པའི་ནང་ལ་དེ་བཤད་འདུག་བ། བྱ་མ་འགྲོ་གོང་ནས་སྒོ་ང་ལེན་ཐབས། བྱས་ཙང་ང་ཚོ་གཏམ་དཔེ་དེ་འདྲ་མང་པོ་འདུག་གཏམ་དེ་འདྲ་མང་པོ་འདུག་འདི་ང་ཚོ་ཉིན་རེ་ཉིན་རེ་ལག་ལེན་ནང་ལ་དེ་ག་འདྲས་འཁེལ་ཐུབ་འདུག་རེད་བ། ང་རང་ཚོ་དགོས་ཡ་དེ་ད་སུ་ཡིན་ནའི་དོན་དག་རྡོག་རྡོག་ཅིག་དགོས་ཀྱི་ཡོད་པ་ཡིན་ན་དེ་མཁས་པོ་མཉམ་པོ་བྱས་ཟེར་ད་ག་འདྲས་དགོས་ཀྱི་འདུག་བས། རེད་བ། ད་དེ་གནང་ཡ་དེ་གས་རྣམ་པ་ཚོ་གནང་གི་ཡོད་རེད། ཆུང་ཆུང་ཡིན་ནའི་སྤྱི་པའི་ལས་ཀ་ཅིག་བྱས་ཡོང་དུས་ཙམ་པ་ལ་སྤྱི་པའི་དོན་དག་དེ་གཙོ་བོ་དེ་ལ་བཞག་ནས་ལས་འགུལ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་མ་གཏོགས། སྤྱི་པའི་ལས་འགུལ་དེ་བརྒྱུད་ནས་ཡང་སོ་སོ་སྒེར་གྱི་གནས་ཚུལ་ཅིག་སེམས་ཀྱི་དཀྱིལ་ལ་བཅངས་ཟེར་ད་ཨེ་ནི་ དེའི་སྐབས་དུ་དེ་ལ་ཞེ་པོ་ཆད། ད་དེ་ནས་མེད་དུས་ཙམ་པ་ལ་ཨ་ནི་དེ་མེད་པའི་བཟོ་འདྲ་དེ་འདྲ་ཆགས་པ་ཡིན་ན་ཡང་འགྲིག་གི་མ་རེད། བྱས་ཙང་འདི་གཞན་དག་དམིགས་བསལ་ཞུ་མི་འདུག་ད་ལྟ་ད་ཐུགས་ཅག་ཅིག་བྱས་ཙང་གཅིག་བྱས་ན་ངེད་ཀྱི་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གིས་གཞོན་ནུ་ལ་བཀའ་གནང་རྒྱུ་དེ་གལ་ཆེན་པོ་ར་ཅིག་ཞེ་པོ་ཅིག་མཐོང་སོང་། ང་རང་དེའི་སྐོར་ལ་བསམ་བློ་མང་པོ་བཏང་ཡིན། དཔེ་ཆ་ང་དེ་འདྲ་སོང་ཙང་ཁྱེད་རང་ཚོར་དེ་ཞུས་ན་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ང་ལྡི་ལི་སློབ་སྦྱོང་བྱས་བསྡད་དུས་ཙམ་པ་ལ་1972ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་གི་ཁ་སོག་རེད། སྐྱབས་བཅོལ་གྱི་ལི་དེ་མིང་གཞུང་ནང་ནས་ང་ཚོ་བོད་པ་སྐྱབས་བཅོལ་དེ་མར་བཏོན་ཡོད་རེད། དེའི་ལོ་ཁ་སང་དེའི་ལོ་དེ་རྒྱ་མི་དམར་པོ་ཡར་ཚུད། ཐའེ་ཝན་གཞུང་དེ་རྒྱ་ནག་གི་རྒྱལ་སྤྱིའི་སྲུང་སྐྱོབ་གྲོས་ཚོགས་དང་རྒྱལ་སྤྱིའི་གི་ཁ་ནས་མར་ཕུད་པ་རེད། འོ་གནས་སྟངས་ཅིག་བསྟན། འོ་དེའི་སྐབས་དུ་དེ་ལ་སྐྱབས་མགོན་རིན་པོ་ཆེ་རང་ལ་ང་རང་དེ་ལྡི་ལི་ཨ་ཤོ་ཀ་ཕོ་བྲང་ནང་ལ་བཀའ་འདྲི་ཞུ་མྱོང་། ད་ང་ཚོ་བོད་པ་དེ་སྐྱབས་བཅོལ་གྱི་རྒྱལ་སྤྱིའི་སྐྱབས་བཅོལ་གྱི་དེ་ཁུངས་དེ་ནས་མར་ཕུད་པ་རེད། ད་ང་ཚོ་སྐྱབས་བཅོལ་མ་རེད་པ། ཨ་ནི་དེ་དགོངས་པ་ག་རེ་ཡོད་ཟེར་དུས་ང་ཚོ་སྐྱབས་བཅོལ་རེད་ཟེར། ཡིན་ནའི་ད་ག་ཚོད་རེད། ཤུགས་ཆེ་ཆུང་དང་གཅིག་གི་དང་ད་དེ་དང་ད་ལྟ་ང་རང་གི་ད་ལྟ་བསམ་བློ་བཏང་དེ་དུས་དེ་ག་ཚོད་ལོ་རྒས་ཡོད་རེད། དེའི་ཁ་ཐུག་གི་བསམ་བློ་བཏང་སྟངས་དང་ད་ལྟའི་ཁ་ཐུག་ལ་ཞེ་པོ་ཅིག་ཁྱད་པར་འགྲོ་གི་འདུག་ག་ཚོད་དེ་དུས་ཙམ་པ་ལ་དེ་ད་ལྟ་ངས་གཞོན་གཞོན་སྐབས་དང་གཅིག་ཡོད་རེད་ཟེར། ལམ་སང་བྱེད་དགོས་རེད། གཏུག་དགོས་རེད། བཏང་དགོས་རེད་ཟེར། འོ་འདི་མར་ལྷིང་འཇགས་པར་ཞུ་ཡ་དེ་ང་རང་སྒེར་ལ་དེ་འདྲས་ཀྱི་ད་སྐྱབས་ཤིག་སྐྱོང་ནས་བསམ་བློ་བཏང་ཡོང་དུས་དེ་འདྲས་སླེབས་ཡོང་གི་འདུག་བྱས་ཙང་ཁྱེད་རང་ཚོ་སྐད་ཆ་ད་ལྟ་ད་ཁག་པོ་ཡོང་གི་རེད། དེ་ཡིན་ནའི་ག་དུས་ཡིན་ནའི་དགོངས་པ་བཞེས་ནས་གསུང་ཡག་དེ་བསམ་ཕོད་ཡག་དེ་ག་རེ་སྐོར་ལ་ཡིན་ནའི་དགོངས་པ་བཞེས་ཡག་དེ་ཞེ་པོ་གལ་ཆེན་པོ་རེད། ཡིན་ནའི་དགོངས་པ་བཞེས་དུས་བཞེས་པ་དེ་གང་བཞེས་པ་དེ་མར་གསུང་དུས་དེ་གསུང་ཐུབ་དགོས་པ་དེ་གསུང་ཡག་དེ་ད་དགོངས་པ་བཞེས་དགོས་པ་འདི་གི་དེ་འདྲའི་ནང་ལ་བཤད་ཟེར་ད་ཕན་ཐོགས་ཀྱི་འདུག་དེ་འཁྲུག་མང་བ་ཅིག་འདུག་ད་ལྟ་ཚེ་ལགས་གསུངས་སོང་ནང་བཞིན་ད་ཚེ་ལགས་དང་མཁན་རིན་པོ་ཆེ་བཀའ་གནང་གནང་ར་ཞིག་རེད། ཚོགས་འདུ་འདི་འདྲའི་ནང་ལ་སྐད་ཆ་ཤུགས་ཆེན་པོ་བཤད་ཟེར་ད་དེ་བྱས་པ་ལས། ད་ལྟ་འདི་ལུང་པ་འདི་སྐད་འདི་ལབ་དང་སྟམ་ཏིཤ་སོ་སོ་ཟ་ཁང་ནང་འཛོམས་ཨེ་ད་བ་སྐད་ཆ་དེ་ཚེ་བཤད་དེ་འདྲ་པ་དེ་འདྲའི་ཐོག་ནས་གནས་ཚུལ་བཤད་པ་ཡིན་ན་ཨེ་ནི་རང་གཞན་སུ་ལ་ཡིན་ནའི་ཚོགས་འདུ་གཅིག་གི་ནང་ལ་ཁྱོད་རང་གིས་གཅིག་བྱེད་ཀྱི་འདུག་སྨྱོ་བྱེད་ཀྱི་འདུག་ཟེར་དུས་ཙམ་པ་ལ་གོ་བརྡ་འཕྲོད་ཡ་བཞག་ནས། ད་གནས་སྐབས་རིང་ལ་དགྲར་འགྲོ་བའི་ཉེན་ཁ་ཡོད་རེད་པ། ཅི་ད་དེ་འདྲའི་ཐོག་ནས་ད་ག་འདྲས་མཁས་པོ་མཉམ་པོ་ཁ་སོ་རེ་གནང་ཐུབ་ཀྱི་འདུག་པས། དེའི་ཐོག་ལ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན། གང་ཟེར་ན་ང་ཚོ་དེའི་གི་ང་རང་ཚོ་གི་ད་སྤྱི་ཚོགས་ནང་དང་ཨེ་ནི་མེས་པོ་གོང་མ་ཚོ་གི་དགོངས་པ་མང་པོ་བཞེས་ཟེར་ད་ང་ཚོ་ལ་དེ་འདྲས་ཀྱི་ད་ཆ་མ་འགྲོ་གོང་ནས་སྒོ་ང་ལེན་ཐབས་ཟེར་ཡ་སོགས་པ་དེ་འདྲས་གཏམ་དཔེ་དཔེ་མི་སྲིད་མང་པོ་འདུག་དེ་ཚོར་དགོངས་པ་བཞེས་ནས། དོན་དག་རྡོག་རྡོག་དེ་སྐབས་དེའི་ལས་ཀ་སྒྲུབ་ཡ་དེ་གལ་ཆེན་པོ་ཞིག་ཡིན་ཙང་དེ་སྒྲུབ་ཡ་ལ་ག་འདྲས་སེ་ད་འཇམ་པོའི་ཐོག་ནས་ག་འདྲས་སེ་ལག་ལེན་བསྟར་དགོས་འདུག་བ། ཨེ་ནི་མཐའ་དོན་དེ་ལ་གཙོ་བོ་ཞུ་བ་དེ་ལ་ཁྱེད་རང་ཚོ་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ལ་དབུ་མའི་ལམ་ལ་ག་རེ་བློ་གཅིག་སེམས་གཅིག་གིས་རྒྱབ་སྐྱོར་གནང་གི་ཡོད་རེད། ད་ག་ནང་བཞིན་དེ་ཡ་ལ་ཡིན་ན་ང་རང་ཚོ་འདི་ལུང་པ་འདི་ནང་ལ་ཡིན་ནའི། སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་གནང་ཡ་ཅིག་དང་སུད་སི་བོད་རིགས་མི་མང་གི་སྒྲིག་འཛུགས་འདི་ཚགས་ཚུད་ཡོང་ཡ་ལ་ཁྱེད་རང་ཚོ་དགོངས་འཆར་དང་ཨ་རུ་བ་རུ་ག་རེ་གནང་གི་ཡོད་ན་དེ་བཞིན་སྤྱི་པའི་ནུས་པ་འདི་ཤུགས་ཆེན་པོ་བྱུང་བ་ཡིན་ན་ཨེ་ནི་རང་བཞིན་གྱིས་ཕན་ཐོགས་པ་མ་གཏོགས་ཡང་ཡན་ལག་མང་པོ་རྒྱས་ཡན་ལག་དེ་གི་ཤུགས་ཆེར་ཚུད་དུས་ཨེ་ནི་སྤྱི་པའི་དེ་བྱས་ཡོང་དུས་ཙམ་པ་ཡང་རྗེས་ལ་རྙོག་དྲ་ཡོང་ཡ་གི་ཕན་ཐོགས་ཡ་མེད་པ་རྙོག་དྲ་ཡོང་ཡ་གི་དེ་ཡོད་རེད། བྱས་ཙང་དེ་ལ་དམིགས་བསལ་གྱི་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།